དགའ་སྤྲོའི་གླིང་ཁ་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་སྤྱི་གཉེར་ཁང་གིས་རྒྱབ་སྐྱོར་བླ་ལྷག་བྱས། དགའ་འཛོམས་ཀྱི་དུས་ཆེན་ནི་ད་དུས་ནམ་ཡིན་ན་ཡང་ཧ་ཅང་མགྱོགས་པོ་ཞིག་རེད་འདུག་ག། དེ་རིང་འདྲ་ཞིག་ནི་ང་ཚོའི་དགའ་སྤྲོའི་གླིང་ཁ་སྐབས་བཞི་པའི་ཆེས་མཐའ་མའི་གི་བརྙན་ཕབ་རྒྱུ་ཡང་འདི་ནས་བཀྲ་ཤིས་པོའི་སྒོ་ནས་ལེགས་གྲུབ་བྱུང་འགྲོ་ལེ་རེད། ད་ལྟ་འདྲ་ཞིག་ནི་སྡེ་དགེ་གི་རྒྱ་ཚ་གླིང་ཀ་ནང་ལ་ཡོད། དེ་རིང་ངས་ཚང་ལ་བཟའ་སྤྲད་རྒྱུ་ནས་ཤུགས་ཚད་ལྟོས་དང་། དེ་འདྲ་དུ། ད་རྒྱུ་འགྲོ་ལེ་ཡིན་གོ། སྤྲིན་དཀར་ཚོགས་ཉེ་དུ་ཉེ་དུ་བཙུད། དེ་རིང་ད་དགའ་སྤྲོ་གླིང་ཀ་སྐབས་བཞི་བ་གི་ཉི་མ་གི་གཞུག་མོ་རེད། ད་ཁྱེད་ཀུན་ནས་དགའ་སྤྲོ་གླིང་ཀ་ཁ་བྲལ་ན་མི་འདོད་གི་ར། བདེ་མོ། ཨོན་ཆི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ན་བཞུགས་རོགས་གྱིས། ཡ། ངའི་ཟ་མ་ཚོ་བསྒྲིགས་ཁྱོད་གྲང་མོ་སྒུག་འདུག་ཡ། ཁྱོད་ང་ག། ཨོ་ལེ། ཝ། དེ་རིང་ཟ་རྒྱུ། མཛོ་ན། གྲོ་མ་མ་སྐུ། ཨོ་ཞོ་གྲོ་མ་རེད་པ། འདི་མྱིང་ང་ཞོ་གྲོ་མ། དེ་ཕ་ནོ་དུ། འདི། ཨོ་ལེ། འདི་མྱིང་ང་། མཛོ་ན། མཛོ་ན། ཨོ་ཁར་ཚང་ཟེར་ནོ་དུ། ཨོ་ལེ། རེད། དེ་རིང་གི་དགའ་སྤྲོ་གླིང་གི་སྐབས་བཞི་བའི་ཆེས་མཐའ་མཇུག་གི་ཉིན་མོ་རེད་ད་གི། ད་ང་ཆ་གི་ད་གི་དུས་སྐབས་འདི་དམ་འཛིན་ཡོད་རྒྱུ་གལ་ཆེ་གི། སྙིང་རྗེ། ཕན་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདུག་ལེ་འདུག། ཨོ་ཡ། དེ་རིང་ད་གླིང་ཀ་གཅིག་ག། གཅིག་གི། དེ་རིང་དུས་ཚོད་དམ་འཛིན་གྱི་རེད། ཨ་ཟིག་གི། ངི་ཟེར་གི། ཨོ་ལེ། ཡ། ཨོ། དགའ་སྤྲོ་གླིང་གི་སྐབས་བཞི་པའི་བརྙན་ལེན་ཚར་སོང་། གེ་སར་གྱི་ཕ་ཡུལ་དེ་ལ་སེམས་རྦད་དེ་ཆགས་སོང་། རིག་གནས་ཀྱི་བང་མཛོད་ཡིད་དབང་འཕྲོག་པའི་ཡུལ་ལྗོངས། གལ་སྲིད་གོ་སྐབས་བྱུང་ན་ཡང་བསྐྱར་ཡོང་ཆོག། བཀྲ་ཤིས་བདེ་ལེགས། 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 ཡོ་ཟེར་གྲངས་ལའང་ཟེར་རོ། ཨོ་ད་ཡིན་ན། ཡོ་འདི་ན་ཕེབས་ཤོག། ཡོ། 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 འདི་ན་ཕེབས་ཤོག། ཨོ། ལགས་སེ། ད་ཚར་སོང་། ཅག་ཅི་གྲོང་ཡོང་གི་ད། ལགས་སོ་ལགས་སོ། ཨོ་ཡུལ་ག་གི་ནང་ལ། ཡུལ་ག་གི་ནང་ལ། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་ཡིན། དགོང་མོ་འདྲ་ཡིན་ན་དགའ་སྤྲོ་གླིང་ག་དེ་གི་ཆེས་མཐའ་མཇུག་གི་ལེ་ཚན་དེ་དགོང་མོ་དེ་རེད། ཉི་མ་བཅུ་ཁ་ཅིག་གི་རིང་ལ་གྲོགས་པོ་གྲོགས་མོ་དང་དགེ་རྒན་རྣམ་པ་མཉམ་དུ་དགའ་སྤྲོ་གླིང་ག་ལ་རོལ་ནས་བརྩེ་བ་ཟབ་པོ་ཆགས་སོང་། ད་ཡིན་ཡང་སང་ཉིན་ང་ཚོ་ཁ་ཁ་སོ་སོ་འགྲོ་གི་རེད། དེ་ཡིན་དུས་དོ་དགོང་ཡིད་སྐྱོ་ལྷང་ལྷང་ངང་ནས་ང་ཚོ་མཉམ་དུ་གཞས་ཅིག་གཏོང་། སྐད་ཆ་ཅིག་བཤད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅི་ཟེར་ཐིག་གོ། ངས་ཚོ་སྤྲང་བོ་ཉན་དུས་ལས་གོང་མ་ཤོང་ཨ་ཅི་ཟེར་ཐིག་གོ། ཨེ་ཙེ་མི་ཙེ། སེམས་ནང་གི་སྐད་ཆ་དེ་བཤད་ཀྱང་ལ། ཨ་ཡ། ཁ་ཁ་མ་འདུག་ཁྱོད་ད་ན་ཕེ་བ་རོ། ལགས་སོ། ངས་སྐད་ཆེན་པོར་རྒྱག་ག་ཚོད་ཅོག་གི་དགའ་སྤྲོ་གླིང་ག་ཅིག་བྱས་སོ་ག་བྱས་སོ། སེམས་ནང་གི་སྐད་ཆ་ཟེར་དེ་ཅིག་ག་ཚོད་བག་ཕེབས་པོ་འགྲོ་ཡོད་རེད་པ་ཟེར། ཁ་ཁ་མ་བཤད་ག་བྱས་སོ། ཨའུ་ཡའུ་ཡའུ་ཡའུ་ཟེར་ནི་ཅིག་ངས་དེ། ཡ་ད་དགའ་སྤྲོ་གླིང་ག་སྐབས་བཞི་པ་ད་ཚར་རྒྱུ་རེད། ད་དེ་དགོང་ཅིག་ཐང་ཆེ་གཞུག་མོ་འདི་ནས་གླིང་ཁ་ཅིག་གཏོང་བ་དང་ད་སང་ཉིན་གཞེས་ཉིན་ཡང་ཁྱེད་རང་རང་གི་ཡང་ལན་འཇོག་བཞག་ཐེ་ཡོད་ཅུང་རེད་ད། ཁྱོད་ཤེས་ས་རེད། བཀྲ་ཤིས་བདེ་ལེགས་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ན་ཕེ་འོང་ཨ་ན་ཞུགས་ད། ཨོ་ཡ། ཡ་ད་སུ་ཇ་སུ་ད། ཨོ་ཡ་བཀའ་དྲིན་ཆེ། སུ་ཇ་སུ་མ། ད་དེ་རིང་འདྲ་ཡིན་ན་དགའ་སྤྲོ་གླིང་ཁ་ཆེས་མཇུག་མཐའ་གི་ཉི་མ་དེ་རེད། ང་ད་ལྟ་ཡོད་ས་འདི་འདྲ་བྱས་ན་རྒྱ་ཚ་གླིང་ཁ་རེད། དེ་ནས་ངས་དེ་རིང་འདི་ནས་ད་ང་ལྷ་ས་ཡར་མ་འགྲོ་གི་སྔོན་ནས་དེ་སྨོན་ལམ་ཞིག་བཏབ་ཀྱིན་གི། ད་ཕ་ཡུལ་སྡེ་དགེ་དེ་ཡར་ཐོག་ཡར་རྒྱས་དང་། དགའ་སྤྲོ་གླིང་ཁ་ཡར་ཐོག་ཡར་རྒྱས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་དེ་ནི་ཚེ་འོང་གི་ལེ་མ། ཨོ་ལེ། དེ་ནི་ངས་ཚེ་ཁྱོད་ཅིག་ལྟ་འོ་དེ་རིང་རྫུས་ཅི་འདྲ་ཕིང་། ཨོ་ཡ། ཨ་ན་རྫུས། སྡེ་དགེ་གི་བུ་མོ། ར་རྫུས་ཁོང་། ཨོ་ཡ། ཨ་ན་རྒྱུ་སོང་། ཨོ་ཡ། ཨོ་ཡ། ཅ་གོང་ལུ། བཀའ་དྲིན་ཆེ། སུ་ཇ་སུ་མ། སུ་ཇ་སུ་མ་ཅི་ཐོང་། ད་ངོ་མ་དུས་ཚོད་མགྱོགས་ད་རེད། རེད་མགྱོགས་གི་ཡ། ཨོ་ལེ། ཉི་མ་སྟན་པ། ཨོ་ཡ། ཚར་སོང་ནི་རུ་དོ་སོ་མ་དགའ་སྤྲོ་གླིང་ཀ་སོ་མ་ཡོང་གོ་ནི་དུ་དྲན་གི་ཡོད་ཆི་ཐང་དང་མོ་ཉན་ལ་འགོ་ཁྲིད་དུ་ན། ཨོ་ལེ་ཨོ་ལེ། ཨ་ན་ད་རུང་ཉི་མ་ཅི་ཁ་སུ་བསྒྱུར་ཛ་ཡི་ག། དེ་ར་གོ། ཨ་ཙི་ངོ་མ་རེད། དངོས་གནས་རེད་ཤག། ད་ང་འདྲ་ནི་དེ་པ་ད་ནི་ལས་ཀ་གཞན་པ་ཐེངས་མ་གཉིས་སོང་ཙང་ཚོད་ཚད་ཙང་ད་མགྱོགས་འདྲི་སར་ཐོག་ཙང་ངོ་མ་དུས་སུ་མགྱོགས་པོ་སྤྲང་མོར་ད་ལ། ཁྱོད་མ་རྩ་ཁང་མ་ཤི་ལ། ང་ངོ་མ་ང་དགའ་ས་གི་ལེན་ད་དེ། ཁྱེད་ཚོ་སྐོར་མི་ཡོང་རུ་ཕང་དེ་ཟིག་དགོས་བསམ་ས་ལ་ཅི་བཙལ་མ་དེ། ད་100%མ་འོངས་པ་ལ་གོ་སྐབས་རེ་ཡོད་ས་རེད། རེད་རེད། རེད་ད་འོ་སོང་ངོ་མ་དགའ་སྤྲོའི་གླིང་ཁ་ཕབ་ནས་དེ་རིང་གི་ཉི་མ་སྐྱིད་རེ་འགྲོ་ལེ་རེད། ཅི་ཏག་ཏག། ཨ་ནི། ཟླ་བཟང་ཅི་འདྲ་དང་ཉི་མ་ཅི་ནང་ལ་ཚོར་སྣང་འདྲ་ཅི་འདྲ་གི། ད་ཉི་མ་ཅི་ཐམ་པ་གི་ནང་ང་ངམ་ནས་འུ་ཆི་ཐང་དང་མོ་བརྙན་ལམ་གོ་དུས་ང་འབྲི་གི་མོ་དགེ་རྒན་ཞིག་ཅིག་ཨོ་ཡ། ད་བཟང་ད་ད་ཚང་དགའ་སྤྲོའི་གླིང་ཁ་ནང་ཡོང་རང་གི་ཆི་ཟི་རེ་བ་ཆི་ཟི་ཅིམ་ཞོག་གི་ཟིན། ད་ད་ཚང་ཉི་མ་ཅི་ཐམ་པ་འགོར་སོང་། ད་རང་གི་ངོ་མ་སྦྱོང་བརྡར་མང་ཡི་བཏང་ཐ། རིག་གནས་མང་ཤེས་ཐ། དོན་འདི་ནས་དགེ་རྒན་འདི་མང་ཟིག་ངོ་ཤེས་སོང་ན་ངོ་མ་ད་བཀའ་དྲིན་ཆེ། ལགས་སེ་ལགས་སེ། བསྟན་འཛིན་ལྷ་མོ། ང་ཡིན་ན་ད་ཟླ་བཟང་འདྲ་ཞིག་རེད་དེ། དགའ་སྤྲོའི་གླིང་ཁའི་ནང་ཡོང་བ། དགེ་རྒན་ཆ་ག་ངོ་ཤེས་ནོ་ག་ད་ལྟ་གི་ཞུ་ར་ངར་གི་ར་ཙི་གེ་ཟིག་སློབ་སྦྱོང་འདྲ་ཐུབ་ཐ། ལགས་སེ། འུ་ཚོ་ཁ་ཚང་ངི་མ་འགོ་བཙུགས་རེ་ནི་ལ་ཉི་མ་བཅུ་ཟེར་ནི་ཉིན་པོ་དེ་མི་གཉིས་རེ་གཉིས་རེ་གི་འཁྲབ་སྟོན་ཞིག་བཟོ་དགོས་ཟེར་ར། རེད། རེད། ཁྱོད་གཉིས་གྲ་སྒྲིག་ཟིག་ངས་གྲ་སྒྲིག་ཡིན་ཞོག་དེ་ནས་དང་པོ་ཁོ་གཉིས་ཀྱིས་འཁྲབ་སྟོན་བཟོ་རྒྱུ་དོ། རེད། འགོ་བ་ཁོང་མཉམ་ཟིན་ནས། ཨོ་ཡ། ཆུང་ས་ནས་ཚེ་འོང་གི་རེད་འོང་། ཡ་ཡ་རེད་རེད་རེད། ད་ནི་གཉིས་ཀ། དེ་ནས་དོ་དེ་ཟེར་མར་བཤད་དུ་ཟེར་བྱ། ཨོ་ཡ། ད་ཚང་དབྱིན་ཇི་གི་ལན་གྲ་སྒྲིག་ཞོག་ཡ། ད་ད་ཚང་དགའ་སྤྲོའི་གླིང་ཁ་ནང་ཡོང་བོད་གི་རིག་གནས་ར་སྦྱང་ཡོད། བོད་གི་ལན་དུ་མང་ཟིན་ཉན། ད་ངི་གཉིས་ཀ་ར་ངི་ཉ་ཆུང་བོ་ར་ཙ། ད་ངི་གཉིས་ཀ་འདི་ཁའི་རིག་གནས་གསར་བོ་འདུམ་འདི་གསར་བ་འདུམ་འདི་མང་སྦྱང་། ད་ངི་གཉིས་ཀ་ར་དགེ་རྒན་ཆེ་ཤོས་འདི་ཁའི་དབྱིན་ཇི་གི་ལན་ཟིན་ལ། ངི་ཆེས་ད་བར་བྱ་ཡི་ཆེས་ཆི་ཟི་དགའ་ནི་དུ་ཅན་ཆེ་ཞིག་ཉན་གི་འཇུག་ཡ་དང་། ཡ། ཡ་ཆེ། ཨ་ཅིག་བྱ་ཡི་ཆེ་གཉིས་གཅིག་ལོང་ན། ཨོ་ལེ་ཨ་ཆེ་ཚང་གི་ཅིག་ལྟ་ར། རེད། All the times that you rain on my parade, and all the clubs you get in using my name. You think you broke my heart, oh girl, for goodness sake. You think I'm crying on my own, well I ain't. And I didn't wanna write a song, 'cause I didn't want anyone thinking I still care or don't. But you still hit my phone up. And baby, I've been moving on, and I think it should be something I don't wanna hold back. Maybe you should know that my mama don't like you and she likes everyone. And I never like to admit that I was wrong. And I've been so caught up in my job, didn't see what's going on, but now I know I'm better sleeping on my own. 'Cause if you like the way you look that much, oh baby, you should go and love yourself. And if you think that I'm still holding on to something, you should go and love yourself. ཨོ་ཡ། ག་རེ་བྱེད། ང་འདྲ་ཟིག་སི་གི་ཐོག་དང་པོ་སྡེ་དགེ་ཡོང་ནི་ཡིན། ད་གི་དེ་མིན་ནས་ཅིག་རང་གི་དཔེ་དེབ་དེ་ར་དགེ་རྒན་གི་ཁ་ནས་གོ་ནི་འདྲ། སྡེ་དགེ་པར་ཁང་ཚང་ཇོ་ལྷག་པར་དུ་གོ་གི་འདུག་ཅི་ཟིན་ཐ་དད་རང་གི་དངོས་སུ་ཡོང་མ་མྱོང་། ད་ཐེངས་གོ་སྐབས་འདི་ཅི་ད་དངོས་སུ་ཐོན་ཐ་དད་ད་ཅིག་མྱིང་དོན་གཉིས་ཀ་མཚུངས་ནས་ས་ཆ་ཟིག་རེད་བསམ་གི། ངི་ཆེ་གླིང་དཀར་དུམ་དུ་གཏོང་གོ་དུས་ད་ངོ་མ་ཁྱིམ་ཚང་གཅིག་གི་མྱི་ཟིག་གི། ཨ་ཅེ་ཡོད་གི། ཨ་རྒྱ་ཡོད་གི། སྲིང་ཆུང་ཡོད་གི། ཟ་མ་ལི་ནི་ཡོད་གི། གྲོ་ཆམ་ནི་ཡོད་གི། ལང་ལ་ནི་ཡོད་གི། ངོ་མ་ཡ། ཤ་གི་ངོ་མ་ཤ་གི། ཡ་ཡ་ཡ། ཨོ་ཡ། དངོས་གནས་ཡག་པོ། ཡོ་དེ་ལ། རེད། རེད། ཚ་ད། ཁྱེད་གཉིས་ཀ་སྙིང་རྗེ་གི། ཨོ་ཡ། ངོ་མ་ཅན་གི་ཁྱོད་གཉིས་ཡག་མོ་དྲང་བོ་འཆང་ཤེས་ལ། བཀའ་དྲིན་ཆེ་གི་ག་ཡ་དགའ་སུ་ཡོང་ཅི་ཨ་ཅི་ཤེས་ཀྱི། དེ་ཡ། ཁྱེད་ཆོ་ཉོ་ར་ཟེར་དགོས་ནི། རེད། ངོ་མ་ད་ད་ཡོང་འདྲ་ཅིག་ནི་ད་རེས་ཕ་ཡུལ་ལ་ཚུར་འོང་གླིང་ཀ་གཏོང་ར། རེད། ཉི་མ་ཅི་ནང་ཅི་འདྲ་རེད། ཤེས་པོ་རེད། ཤེས་པོ་རེད་ཐི་ད། མ་དགེ་ཡ་ཁྱེད་ཀྱི། ཨ་ནི་ང་ཆ་འདི་རེད། མ་ད་ཅི་དགེ་རྒན་ད་ཡང་གི་དགེ་རྒན་ང་ཅི་གི་དགེ་རྒན་ད་ཡང་ཁྱོད་ཐང་ཐང་བདེ་གི་ཡོང་ནི་རེད། ངས་ཐག་གི་ནི་རེད། མ་རེད་གོ། མ་རེད། ཕ་ཡུལ་བདེ་གི་ནི་རེད། ཐེངས་མ་དེ་ཚོ་ས་ཡོད་ཀྱི་མ་རེད། བདེ་གི་ཡོང་ནི་རེད། དངོས་གནས་རེད། རེད་རེད་རེད། ང་ཨ་ཤོ་ཉི་མ་10་ནང་ལས་ད། ད་སོང་ད་སང་རྒན་ད་སང་རྒྱ་མཚོ་གི་ཟེར་གྱི་དེ་འདྲ་རིག་གནས་མང་པོ་ཅིག་སློབ་སྦྱོང་བྱས། དགེ་རྒན་མང་པོ་ཅིག་ངོ་ཤེས། ངོ་མ་སེམས་གཏིང་ནས་སྤྲོ་བ་དགའ་བྱུང་། དེ་ནས་ངས་དགའ་སྤྲོའི་གླིང་ཁ་ལ་བཀའ་དྲིན་ཆེ་བཤད་ཀྱི་ཡིན། ལགས་སེ་ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་དེ་རིང་འདྲ་བྱས་ན་ང་ཚོའི་རོགས་པ་དང་གཉིས་དེ་འཁྲབ་སྟོན་བཟོ་གི་རེད། ཁྱོད་རོགས་པ། རོགས་པ་གང་ཕེབས་སོང་ས། ས་མི་ཤེས་ཁ་པར་རྒྱོ། མ་ཚད་ངོ་མ་ཁྱོད་རོགས་པ་སྐད་ཆ་རྫིག་པོ་སྤྲང་མོ་བཤད་དེ་མ་ཟད་ནས། ཨོ་ཡ། ང་དེ་ཉིན་སྦྱོང་འགྲོ་དུས་དགའ་སྤྲོའི་གླིང་ཁ་གཙོ་ཆེན་པོ་ཨང་འདྲ་རེད་ལ། ཁྱོད་སྦྱོང་འགྲོ་དུས་སྐད་ཆ་བཤད་དུས་དེ་ནས་དེ་ནས། ཨོ་ཡ། ད་ཁི་གེ་ཁི་གེ་ཚུ། ཨ་ཚུ་སེ་ཨོ་ལ་ཁྲ་ཏེ་ཤེས། ཨ་རེད། དེ་རིང་ཁོར་སྐད་ཆ་ཅིག་མ་དྲི་ནི་ཐབས་མི་འདུག་ཨ། དེ་རིང་ཉི་མ་ཨ་ཀི་ཞིག་མོ་རུ་མོ་གི་གེ་བྲིས་སོང་ངས། ཡོད་ལེ་རེད། དུ་མོ་དཔེ་ཟིག་གི་ནང་ནས་མི་དཔེ་ཤི་ལ་འགྲོ་ལ་མ་ངའི་རོགས་པ། ཁྲ་ཏེ་ཡིན་ན་མེད་ན་བཟང་ཁེ་འོང་གི་ར། ཐུར་མོ་འོ་ལེ། རེད། ང་ཁེ་རུ་མ་རེད་དེ་གི་ལ་ངོ་མ། ཡང་ཁྱེད་རོགས་པ་གི་ཁ་པར་ལེན་ནི་མ་རེད་ལེན་གྱི་ནོ། མི་གཏོང་ནི་རེད། ད་དེ་ཞིག་གི་དཀའ་བོ་ཟིག་རེད་གོ་དཀའ་བོ་རེད། འགྲོ་འགྲོ་དེ་རིང་འགྲོ་དོ། ཁ་པར་འགྲོ་དེ། ད་ལེན་ལེན་མ། ཡ་མཚན་རེད་ཡ་མཚན་རེད། ལེན་གི་ཞིག་ད་ར། ཁ་པར་ཅི་རྒྱ་ནི་ཅི་ལེན་ལེན་རེད་ད། རེད་རེད་ལེ། རླུང་རྟ་ཞེ་པོ་ཡོད་པའི་ལྟར་ད། ཝེ། ག་ན་ཡ་རོ། ངེད་གཉིས་འཁྲབ་སྟོན་བཟོ་གི་ལུས་སོ་ཁྱོད་ག་ན་ཡོད། ང་རླུང་ཁང་འགྲོ་འདུག་ཡོད། རླུང་ཁང་ནང་ལས། ཁྱོད་ང་ཕྱི་ལ་ག་ལ་བུད་སོང་ས། ཁྱོད་ག་ལ་བུད་སོང་ས། ཁྱོད་དགའ་སྤྲོའི་གླིང་ཁ་ཡི་ཚོགས་ཆེན་གྱི་ག་ལ་མེད་ཟེར་ཡ་ག་ན་རྒྱུག་སོང་ཟེར་ལ་ཁྱོད། ད་ཡང་ཅི་མི་ཤེས་དང་པོ་འཁྲབ་སྟོན་བྱེད་ཡ་ད་དང་པོ་གླུ་ལེན། གླུ་འདོན་ཤོག་གླུ་འདོན་ཤོག་ངེད་གཉིས་གླུ་འདོན་གི་འདུག་མགྱོགས་པ་ཅིག་ཉོན་འདུག་ཡ་སོང་ས་རེད་མགྱོགས་ཁ། ང་ལམ་ཁ་དེ་རིང་ཕ་ཞིག་ཐོང་ཐོང་དང་ཉལ་གྱི་སོང་ནས་གླུ་འདོན་ཡོང་གི། ཐོང་ཐོང་ཅིག་འདོན་ཨ་རོ། རེད་ཐོང་ཐོང་ཅིག་འདོན་མ་འདོན་ང་གླུ་ཅིག་འདོན་ཤོག་ཟེར་གོ། འོ་ཞིག་ཚུགས་ལ། ང་ཚོ་ད་གཏོང་སི་བྱ། ཡིན་ཁྱོད་ཆུ་ཚོད་གཅིག་ཟིན་གདོང་རྗེས་མ་འོང་མི་སྲིད། ངེད་ཚོ་ཚང་མ་སྒུག་འདུག་ཡ་རེད་གོ་ཆུ་འདོན་མི་སྲིད། ཉོ་དང་ཐམ་གི་ལོ་ཐམ་གི་དུ་ལོང་ངོ་། ཡ་ཁྱོད་རྒྱོབ་ཤོག་གོ། ཁྱོད་རྒྱ་མོ་ང་ཆི་རྒྱུན་འགྲོ་འདུག་ཤོག་དེ་གོ་ཁྱོད་རྒྱ་མོ་ཅི་འདོན་རེད། རེད་འོང་ཡ། ཡ། གྲོགས་མོ་འདོན་དུ་སོང་རེད་ད། ཐོང་ཐོང་ཅིག་འདོན། ཁོ་མེད་ཅེ་ལ། ཆུ་བོ་རྒྱ་མོ་རྔུལ་ཆུ་འབབ་པའི་ས་ཐག་རིང་ཨེ་ལ། མ་གཞི་ཡེ་ལ་ཡ་ཡེ། ཁ་བའི་ལྗོངས་ཀྱི་གླུ་དབྱངས་ལེན། སྤྱིར་བཏང་། དེ་རིང་ཁ་སང་གི་རྩེད་མོ་རྩེ་རྒྱུ་ཕལ་ཆེར་ཚང་མ་དེ་ཕང་ད་ག་དེ་དེ་ཡིན་ན་ཡང་སེམས་པ་སྐྱིད་པོ་འདྲ་རེད། སྤྱིར་བཏང་གླིང་ག་རེད། རྩེད་མོ་རྩེ་རྒྱུ་རྒྱུ་མཚན་རེད། ལ་སོགས་པ་ཚང་མ་དོན་སྙིང་ལྡན་པ་རེད། དེ་ཡིན་དུས་ཕང་དེ་ན་སེམས་པ་སྐྱིད་པོ་རེད། ཁ་ལོ་བ་ག་འདི་ཅི་རེད་ཅིག་སོང་། ཁ་ལོ་བ་སྐོར་ས་ཧང་དུ་མོ། འདི་མི་འདུག་འདི་གི་ཟེར་ད་ར་ཨ་འདྲ་འདི་འདྲི་དུ་རེད། ཁ་བའི་ལྗོངས། ཁ་ལོ་བ་ཚང་མ་སོང་མ་ཐི་ལ་ཁྱོད་ཉེ་ཤི་ཉེ་ཤི་ལི་ཅི་ལེ་ཡ། ཨོ་ཡ་རོ་ད་ཚེ་རིང་ད་ཡོང་གི་གླུ་ལེན་སིང་གི། ཨོ་ཡ་ད་ཚེ་རིང་ལོ་བརྒྱ་ཚང་མ། ལ་ཚེ་རིང་ལོ་ནོ་ཟོ་ཟོ་ཆི། བདེ་མོ་ཚེ་རིང་། ད་བདེ་སྐྱིད་ཚེ་རིང་ལེན་ཚར་དུས་ཁྱོད་ལེན་གི་དེ་ལ། རེད། ཡ། ད་གཞས་ཅིག་ཐོང་ཡེ། བདེ་སྐྱིད་ཚེ་རིང་ཁྱེད་གཞས་འདོན་ཚར་དུས་ད་ང་ཁྱེད་འཛམ་གླིང་སྒང་གི་རོང་འབྲོག་ཞིག་ཟེར་གྱི་དེ་གླུ་དབྱངས་དེ་མ་འབུལ་གྱི་ཡིན་གྲོགས་པོ་རྣམ་པ་ལ། དེ་ནས་ཁྱེད་ཚོ་དུས་ཚོད་ཡོད་ན་ཞབས་བྲོ་འཁྲབ་མི་ཤོག་ཨ། ལགས་སེ་ལགས་སེ། དུ་མ་ཐོན། ལ་ཡང་། འཛམ་གླིང་སྒང་གི་རོང་འབྲོག་ཟེར་ར། རོང་གྲོང་བས། ཁྱོད་ཡོང་རོགས་ང་ལོངས་ཤིག་གཟུགས་སྐྱེ་ལོ་ཙེ་ངོ་འགོལ་མ་ནི། བཟང་པོ་འདི་ཟ་དགོས། ཁོ་འགྲོ་ལེ་ཟེར་རོགས། ཨོ་ལེ། འགྲོ་དྲིན་འདུག་ང་ཁྱོད་ལྟོས་དོ་ཨ། 100%ཡིན། ཡག་མོ་ཟ་བདེ་བ་ལ་ལས་མི་ཆུང་། ད་འགྲོ་རིན་ད། ཨོ་ངའི་ཆར་པ་གཡུག་ཆོག་ཡིན་གྱི། ཡི་གེ་ལྟར་ནང་སོང་ཨ། ལོ་ཅིག་ད་རྒྱ་མང་བ། ལོག་པ་གྲོང་སྡེ་གི་ཤེས་སུ་ལས། ཨ་རེད། ཨོ་ཡ། ཡ། ཡ་རྡ་ས་ཁྱོད། ཡ། ཨ་རོ་ཨ་རོ། ཤི་གི་སོང་། ཁྱེད་རང་ཚོ་ཁ་ཉིན་ཆང་ཞིག་ཞུ། ང་ཆུང་ཆུང་ཁོ་རང་ཟ་ཟ་ཞིག་ད་སོང་རྒྱ་ད། ཁྱེད་ད། ཝ། ད་འདི་སོ་གཞན་ཆང་ཞིག་ཡག་དེ་ཡ། ཡོ། ཨོ་ད་ང་དུས་མར་ལོས་འགྲོ་ཡིན། ཨ་རོ་ད་དེ་ཡོད་དོ། ཡག་པོ་ཆགས་སོང་། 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 ཐུགས་རྗེ་ཆེ། པ་ཀོང་པ་ཤིན་གྱི་པ་རྒྱལ་གྱི་དེ་ཡིན་ན། སློབ་སྦྱོང་ཡག་མོ་འདྲ་ཐོན་ཐིག་དེ་ནི་མ་འོངས་པ་ལ་ཡིན་ནའང་ང་རང་གི་མུ་མཐུད་ནས་སློབ་སྦྱོང་བྱེད་རྒྱུ་གི་རེ་བ་དེ་ཆེན་པོ་ཡོད། བདེ་སྐྱིད་ཚེ་རིང་མེད་ནོ་དུས་ད་ཟླ་བཟང་། རྟ་མགྲིན་ནོར་བུ། དཔལ་ཆེན་དབང་རྒྱལ། བཀའ་དྲིན་ཆེ་ཨ། ཞབས་བྲོ་ཡག་མོ་ཁ། སོ་དེ་བདེ་སྐྱིད་ཚེ་རིང་མེད་ས་ཡིན་ད། རོགས་པ་རོགས་པ་རྒྱག་གི་རེད་ལེ། ཁོ་ཤོ་ཤེས་ཚོ་ཨ་དོ་བཟང་མི་ཐུབ། ཡག་མོ་ག་ལ་ཡག་མོ་ག་ལ། ཤོག་བས་ཤོག་འགྲོ་གི། ཡག་མོ་ག་ལ། ཨ་རེད། ང་མ་རེད་ང་ཤོག་འགྲོ་དེ། ཨེ་ངས་སུས་ས་འདི་ཤོག་དེ་གི་རེད་ར། ང་ལ་ས་འདུག་གི་མི་འདུག་ཤུགས་བཏང་ས་མེད་བྱས། ཨོ། ཤ་ཟས་ཚར་བྱས་ཤུགས་བཏང་ས་མེད། ད་ལྟོས་ར། ཨ་ན། ཞོ། ད་ཆ་གྲོ། ཆ། ལྕེ། མར། གྲོ་མ། དེ་ནས་ཇ་སྲུབས་མ། ཇ་སྲུབས་མ། དེ་སོང་ཙང་འདི་ཤོག་དེ་ཁོ་རང་བཞིན་གི། རང་ཤོག་ལ་མི་སྲིད་མེད་ལེ། འོ་འདི་ཚོ་འཇི་ན་འཇི་མ་ཐོ་ཤོག་མ་ཐོ་རྫིས་ཀི་འཁོར་ཐ་ནོ་ཤོག་ཨོ་ལེ། ཝང་ཀྲང་ཚོ་འཁོར་འདོན་འགྲོ་ལ་ཆོས་ལ་གི། ཨ་ཆ་གེ་ནི་ལེམ་ཐུག་སོ་མར་ཤ། ལེམ་ག་བྱ་བྱ་ལེ་བ་ཁྱི་ཆེ་འགྲོ་བ། ཨོ་བ་ཅག་ནོ་འཁོར་འདོན་འགྲོ་ནོ་མི་འདུག་དངོས་གནས་ཉན་པ། ལགས་སེ་ལགས་སེ། ངོ་མ་ཅན་གྱི་ཁ་ཚང་ཐོག་པ་ཐེ་རེ་ལ་ཁོང་ཐེངས་ལྔ་མ་དྲན། ཁོང་པ་ལོག་པ་ཚང་མ་དར་ཟེར། ང་ཅི་ས་འདུག་ནས་རྒྱུག་པ་འདྲ་ཐོན་ཡོང་། རྒན་ལགས་ངའི་ལག་གི་མ་མཐུན་དུ་ང་གོ་བཟང་དེ་དེ་ལེ། ཡིན་རྒྱུ་རེད་ཁྱེད། ཨོ་ཝེ། ལགས་སེ་ལགས་སེ་ལགས་སེ། ད་དུས་ཡ་ས། ཁོ་ཚོ་ཁ་གཉིས་དེ་ག་འཁྲབ་སྟོན་བཟོ་ཚར་རེད། ད་ངེད་གཉིས་ར། རེད། ཐེངས་དང་པོ་དེ་གི་དེ་ཟེར་ར། རེད་གི་ལ། གླིང་ག་ཅི་འདྲ་རེད་དེ། ཨོ་ད་ཡིན་ན་བེད། ཉི་མ་15བེད་གླིང་ག་བཏང་། ཉི་མ་15ཟེར་ཉི་མ་10། ཉི་མ་10རེད། ཉི་མ་13ཕྱིན་རོ། ད་ར་ཉི་མ་15གླིང་ག་བཏང་བསམ་གི་འདུག་བ། མ་རེད་དུས་དེ་ལྷ་ས་ནས་མ་ཐོན་གོང་ལ་ཉི་མ་གཉིས་ཨ་གླིང་ག་བཏང་བ་རོ། མཉམ་དུ་བརྩིས་རོ། བེད་ད་ལོའི་ཟླ་བ་7པ་བེད་གླིང་གའི་ནང་ཕྱིན་སོང་བ། ལགས་སེ། རེད། དངོས་གནས་དཔེ་གི་སྐྱིད་པོ་ཞེ་པོ་བྱུང་། ལགས་སེ། འདི་ག་ནི་ད་གར་སོང་རེད། ཉི་མ་10དེ་གས་དཔེ་གཉིད་ལམ་ལྟ་བུ་ཅིག་ལགས་སེ། གཉིད་ལམ་ལྟ་བུ་ཅིག་ཆགས་སོང་། དངོས་གནས་དུས་ཚོད་དེ་མགྱོགས་པོ་ཞེ་པོ་ཕྱིན་སོང་། དངོས་གནས་ཕྱིན་སོང་། ཨ་ནི་མི་མང་པོ་ཅིག་ངོ་ཤེས་རེད་བ། གཅིག་ནས་ཨ་ནི་ང་ཚོ་དགེ་རྒན་མང་པོ་ཅིག་ངོ་ཤེས། ང་ཚོ་གཅེན་པོ་ཁོང་ཚོ་རེད་བ། གཞས་བཏང་མཁན་མང་པོ་ཅིག་ངོ་ཤེས། རིག་གནས་ལ་མང་པོ་ཅིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་བྱུང་། དེ་རིང་གོ་སྐབས་འདི་དང་བསྟུན་བྱས་ཨ་ནི་ང་ཚོའི་ལེ་ཚན་གྱི་ལས་མི་ཡོངས་ལ་ཐུགས་རྗེ་གནང་ཞུ་ཡ་མ་ཟད། ང་ཚོའི་གི་འཁྲབ་ཁྲིད་པ་ཡིན་ནའི་འདྲ། རྒྱབ་ལོགས་ཀྱི་ང་ཚོའི་པར་ལེན་བྱེད་མཁན་ཡིན་ནའི་འདྲ། ཡ་དེ་བཞིན་གྱི་ཁོ་རང་ཚོ་ཚང་མ་ལོ་ལས་མི་ཡོངས་ལ་ཡིན་ན་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། དངོས་གནས་ཚང་མ་དཀའ་ལས་ཁག་སོང་། དངོས་གནས་དཀའ་ལས་ཁག་པོ་ཞེ་པོ་བྱུང་སོང་། བྱས་ཙང་གླིང་ག་བཏང་དུས་ཡང་གཞས་གླིང་ག་ས་ཞིག་བཏང་མེད་འགྲོ། རེད། ཡང་གཞས་དེ་མི་ཞུ་ཡོད་མ་རེད་བསམ་པ་ད། གཞས་གླིང་ག་བཏང་རྗེས་ཡང་ལྷ་ས་ཡང་ལོག་རྗེས་ཡང་། ཡང་ལྷ་ས་ལོག་རྗེས་གླིང་ག་བཏང་དགོས་རེད་བ། ཡང་ལྷ་ས་གླིང་ག་བཏང་ཡ་དུས་ཚོད་ཟིན་བསྡད་ཡོད་རེད་བ། ཡང་སང་ཉིན་གནམ་གྲུ་དེ་གླིང་ག་བཏང་ག་འགྲོ་རེད་བ། ཕར་གནམ་གྲུ་དེ་གླིང་ག་བཏང་། ཚུར་གནམ་གྲུ་དེ་གླིང་ག་བཏང་། དངོས་གནས་ད་འདི་ལས་སྐྱིད་པོ་ཡོང་འདུག་ད་དེ་རིང་ཡིན་ནའི་གཞས་གླིང་ག་དེ་ཏོག་ཙམ་མ་འདྲ་བཟོས་ཡོད་རེད། རེད། ག་རེ་ཟེར་ན་འདིའི་ནང་ལོགས་དེ་གཞས་བདུན་དེ་ལ་ང་ཚོའི་རྒན་དབང་ཆེན་ལྷ་མོ་ལགས་ཀྱིས་ལགས་སོ། སྙན་ངག་པིག་ཙི། ཨོ། ལགས་སོ། སྙན་ངག་ཟེར་ནས་མ་རེད། ངས་གཞས་ཚིག་དེ་སྙན་ངག་ཐོག་ནས་མ། གྱེར་འདོན་བྱེད། གྱེར་འདོན་བྱེད། ཨོ་རེད། ཨོ་བྱས་རེད་བ་གི་ལ། རེད་འོང་ཏག་ཏག་ཡིན། བསྟན་འཛིན་ནོར་བུ་གི་གླུ་འདྲ་ཅིག་ནི་ངོ་མ་ཅན་གི་ཚིག་ཏུ་སོང་། ཚོར་བ་དང་ཁ་ཐག་ཉེ་པོ་རེད། དེ་རེད། གླུ་མང་པོ་ཅིག་ཨ་ནི་ད་རེས་ང་ཚོ་གླིང་ཀ་གཏོང་ཟེར་ར། རེད། ཁྱེད་གླིང་ཀ་ཟེར་གྱི་གི་གླུ་དབྱངས་དེ་གཏོང་ལེ་ཡིན་ཟེར། ཨ་ནི་ངས་ཅི་བཟོ་ཟེར་ནི་ངས་ཚིག་ཏུ་སོང་མ་ཅིག་འདོན་ཟེར་ལེ། ཨོ་རེད། དེ་ནི་དང་པོ་ཨ་ན་ཕ་ཕན་རེད་བ། ཨོ་རེད། ཨོ་ཡ་དགའ་བསུ། དགའ་བསུ་ཞེས། ཁྱེད་ཀྱིས། ཨ་སྔོན་གྱི་དབྱིངས་སུ། སྤྲིན་དཀར་ཚོགས་གཉིས་ཀྱིས་འཛུམ། སྒེའུ་ཁུང་གི་ཕྱི་ལ། ཟང་ཟིང་གི་ཧུར་སྒྲས་ཁེངས། ད་ཐོན་ནས་འགྲོ། ཐོན་ཁམས་གུ་ཡངས་ས་ཅིག་ལ་འགྲོ། གླིང་དཀར་གཏོང་བར་འགྲོ། སྤང་ལྗོངས་སྔོན་མོའི་སྟེང་ལ་གླིང་དཀར་གཏོང་བར་འགྲོ། ཤང་ཤང་ཆུ་མོའི་འགྲམ་ལ་གླིང་དཀར་གཏོང་བར་འགྲོ། ཨ་སྔོན་གྱི་དབྱིངས་སུ་དབྱིངས་སུ། སྤྲིན་དཀར་ཚོགས་ཉིད་དུ་ཉིད་དུ་ཚུད། སྒེའུ་ཁུང་གི་ཕྱི་རུ་ཕྱི་རུ། ཟང་ཟིང་གི་འུར་སྒྲས་འུར་སྒྲས་ཁེངས། ད་ཐོན་ནས་འགྲོ། མཉམ་དུ་ད། སེམས་ཁམས་གུ་ཡངས་ས་ཅིག་ལ་འགྲོ། གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། སྤང་ལྗོངས་སྔོན་མོའི་སྟེང་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཤང་ཤང་ཆུ་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། ཟླ་བཟང་ཆང་འཐུང་། ཟླ་བཟང་ཡིན་གོ། ཆི་ཟེར་གོ། ཆི་ཟེར་ན་ཆོག་གི། སྒོ་རའི་ནང་གི་བྱིའུ་ཆུང་བྱིའུ་ཆུང་བྱིའུ་ཆུང་། ཕོ་རོང་ཁམས་ཡིན། ཚ་བའི་ཉོ་ནས་གླུ་དབྱངས་མི་ལེན། གླུ་དབྱངས་དེ་ལེན། ལོ་རེ་གི་མདུན་དུ་མདུན་དུ་མདུན་དུ། ང་ནི་ལས་ཀ་ཚར་རྒྱུ་ཚར་རྒྱུ་མེད། ད་ཐོན་ནས་འགྲོ། སེམས་ཁམས་གུ་ཡངས་ས་ཅིག་ལ་འགྲོ། གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། སྤང་ལྗོངས་སྔོན་མོའི་སྟེང་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཤང་ཤང་ཆུ་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཡ་མཉམ་དུ་ཡིན་ད། གླིང་ཁ་གཏོང་བར་འགྲོ། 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 སྤང་ལྗོངས་སྔོན་མོའི་སྟེང་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཤང་ཤང་ཆུ་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཨོ་ཡ། གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། ཡ་ཡ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཡར་ཕེབས་ནས་བཞུགས་གདན་འཇགས་ཤོག་ཡ་ཅེ་མ་ཞུ་ཤི། ཨོ་བཀྲ་ཤིས་བདེ་ལེགས། ང་ཚོ་མཉམ་དུ་གླིང་ག་གཏོང་ག་ཕྱིན་པར་ལེན་བྱས་འདྲ་བྱེད་དུས་ཙམ་པ་ལ་དངོས་གནས་གཅིག་ནས་ད་དགའ་དགའ་སྤྲོ་སྤྲོ་ཡིན་པས་མ་ཚད། གཉིས་ནས་ང་ཚོ་རང་མི་རིགས་ཀྱི་རྩེད་མོ་རྩེ་ཡ་དེ་འདྲས་གསར་པ་དེ་འདྲས་ཧ་གོ་སློབ་སྦྱོང་བྱེད་ཐུབ་སོང་བ་ལ། རེད། ད་ད་ལྟ་འདྲ་བྱས་ན་ང་ཚོས་ཚང་མ་འཚོ་བ་ཆ་རྐྱེན་དེ་འདྲ་ཡོང་འོང་དུས་རྒྱ་གྲོང་ནང་ནས་ཡང་འཚར་ལོངས་བྱུང་ཡོང་རྒྱུ་གི་བུ་ཕྲུག་ཡིན་ན་ཇེ་མང་ནས་ཇེ་མང་རེད། ཨ་ནི་ལོ་ཆུང་ཚོ་འདྲ་ཅིག་ཡིན་ན་ང་ཚོས་ད་ཕ་ཡུལ་ལ་ཡར་འགྲོ་ནས་འཚོ་བ་བྱེད་རྒྱུ་གི་གོ་སྐབས་ཉུང་ཉུང་རེད་བ། ཤེས་མ་རེད། དགའ་སྤྲོའི་གླིང་ཁ་ལ་ལྟོས་ཨ། དེའི་ནང་ལ་ངོ་མ་རྩེད་མོ་རྩེ་ཞོར་ང་ཚོའི་དམངས་ཁྲོད་ཀྱི་ཡུལ་སྲོལ་གོམས་གཤིས་རིག་གནས་ལོ་རྒྱུས་མང་པོ་ཅིག་སྦྱོང་རྒྱུ་ཡོད། ཨ་ནི་གྲོགས་པོ་ཚོས་གསན་གཟིགས་གནང་བ་ཐུགས་རྗེ་ཆེ་ལགས། སྤང་ལྗོངས་སྔོན་མོའི་དེ་ལ་ཨོ། གླིང་ག་གཏོང་བ་འགྲོ། ཡང་འུ་ཚོས་ཡིད་དགའ་དགའ་ནང་ཅ་ཅིག་གཏོང་རོགས། དེ་ཡང་ང་ལ་ཡག་མོ་ཅིག་ཟེར་རྒྱུ་ཡ་རེད། ཡིད་དགའ་དགའ་སེམས་དགའ་དགའ། ང་ཚོས་མཉམ་དུ་དགའ་སྤྲོའི་གླིང་ག་གཏོང་། ཡིད་དགའ་དགའ། སེམས་དགའ་དགའ། ང་ཚོས་མཉམ་དུ་དགའ་སྤྲོའི་གླིང་ག་གཏོང་། གླིང་ག་གཏོང་། ཨོ་ད་ག་རེད་ཤག་གླིང་ག་བཏང་ན་ཡིད་དགའ་དགའ་གི་ཕོར་པ་དེ་ཡིན་གཅིག་ཡིན་གཅིག་འཁྱེར་དགོས་རེད། མེད་དུ་མི་རུང་བའི་གྲུབ་ཆ་གལ་ཆེན་གྱི། ཡ་ཡ། དཀར་ཡོལ་བཀྲ་ཤིས་རྟགས་བརྒྱད་ནང་ལ་ད། ལགས་སེ། འོ་མ་དང་གཅིག་ཞིམ་དྲགས། འོ་མ་ཨ་རེད་རེད། འོ་མ་རེད། འོ་མ་ལོག་ཤོག་དྲགས་ལ། རྒྱ་སུ་མ་རེད་ཁོ་ཁོ་མ། ཡ། ལགས་སེ་ལགས་སེ། ད་ཁྱོད་གཉིས་གླིང་ག་ཅི་འདྲ་རེད་དེ་ད་རེས་སྡེ་དགེ། ད་ངོ་མ་བརྗོད་མི་ཚར་བའི་གཏམ་རེད་ངོ་མ། ཡ། ད་ཉི་མ་10་གི་ནང་ནས་མི་ཚེ་ཕྱེད་ཀ་གི་ལས་ཀ་བཟོས་ཚར་ཏེ། ཁྱིམ་ལ་ངོ་མ་གི་ཁྱིམ་ལ་སླེབས་ནས་གི་དེ་འདྲ་གི་མྱོང་ཚོར་འདུག་ད་རང་གི་ཁྱིམ་ལ་སླེབས་ལུས་གི་རང་གི་བཟའ་ཟླ་དང་མཉམ་དུ་ང་ཁྱིམ་ཚང་གཅིག་དང་མཉམ་དུ་ད་ལོ་གི་ང་ཚོ་སྐབས་བཞི་པ་གི་གླིང་ག་འདི་ལ་ངོ་མ་སེམས་ལ་ལྷོད་ལྷོད་བས་ནས་དེ་ནས་ཁྱེད་ཚོ་གུ་རུ་ང་ཚོ་གི་རིག་གནས་གི་ལོངས་སྤྱོད། དེ་ཟ་རྒྱུ་གི་ལོངས་སྤྱོད། ཡུལ་ལྗོངས་གི་ལོངས་སྤྱོད་ལ་བཅས་ནས་ད་གླིང་ཁ་རེ་དཔེ་བརྗེད་དཀའ་བའི་ཕུན་སུམ་ཚོགས་པའི་ངོ་ན་ད་ཕ་སྐད་ཆ་མང་པོ་བཤད་དགོས་ན་མིག་ཆུ་དོན་ཡག་གི་སྐད་ཆ་རེད་འདུག་བ་ངོ་མ། དེ་ཡིན་དུས། ཆོག་གི་འདྲ་གི་ཁོ། ཆོག་གི། ཆོག་གི་གྲ་སྒྲིག་བྱེད་ཤོག་ཆོག་གི་མིན་གི། ད་ལྟའི་གླིང་ཁ་དེ་ད་དངོས་གནས། ད་རེས་གླིང་ཁ་དེ། ངོ་མ་ངོ་མ་དྲང་པོ་བཤད་ན་ད། ད་ཁ་སང་ངས་སྐད་ཆ་དེ་ལབ་མྱོང་ཡོད། ད་ད་ལྟའི་གླིང་ཁ་དེ་ང་རང་མི་ཚེ་ནང་གི་100%་གི་ཆ་ཤས་གཅིག་ལ་ཆགས་འགྲོ་ཟེར། དེ་ངོ་མ་ད་ཁྱེད་ཚོ་གུ་རུ་ག་རེ་རེད་ཟེར་ན། ང་དང་ངའི་བཟའ་ཟླ་ངེད་གཉིས་ད་གླིང་ཁ་དེ་གཏོང་དུས་ངེད་གཉིས་མི་ཚེ་དེ་ལ་འགྲོ་འདུག་གི་རེད་ར། ཉི་མ་10་གྲངས་དེ་ལ། ན་གཞོན་འདབ་བཟང་རྒྱ་མཚོ། ཨོ་ལེ། བསྟན་འཛིན་ལྷ་མོ། རེད། ཟླ་དབྱངས། དེ་གི་རྟ་མགྲིན་ནོར་བུ། དེ་ནས་འཛིན་མ་དབང་སྒྲོན་མཚོ། དེ་ནས་ང་ཚོ་དགེ་རྒན་དབང་ཆེན་ལྷ་མོ། དེ་ནས་ང་ཚོ་གི། ཨོ་ལེ། དེ་ང་ཚོ་གི་གྲོགས་པོ་ངའི་ཤག་པོ་བདེ་སྐྱིད་ཚེ་རིང་དང་མཉམ་དུ་ད་ངོ་མ། ད་འཚོ་བ། ཡང་ན་ཚེ་སྲོག་གི་ཁྱེད་ཚོ་གི་གོ་རིམ་གི་ནང་ནས་ང་ཚོ་གི་དུས་ཚོད་དེ་ཐུང་ཐུང་དུ་སོང་ནི་རེད། ད་ང་རང་ལ་མཚོན་ན། ངེད་གཉིས་ལ་མཚོན་ན་བསོད་ནམས་དཔེ་ཆེ་པོ་ཅིག་རེད། ལགས་སེ། ལགས་སེ་ལགས་སེ་ལགས་སེ། ངེད་གཉིས་ཀྱི་ཚ་ཚོ་ནི་ཁྱོད་སོང་འདི་ཚོང་ནང་ཤེས་མི་ཆོག་དབང་སྒྲོན་མཚོ། དབང་སྒྲོན་མཚོ་ངས་བཤད་ཡིན་ནོ། འདི་བཤད་བཤད་ད་རེད། ད་མ་རེད། མུ་མཐུད་ཅོག་བཤད་བཤད། ལགས་སེ་ལགས་སེ་ལགས་སེ། ང་ཚོ་གི་ད་ལྟ་རྒན་གི་ནི་གོང་ནས་རྒན་རྟ་མགྲིན་ནོར་བུ་གི་ཞུ་ལས་ནང་བཞིན་གི་ལས་བཟོ་བ་ཚང་མ་དང་ཁམས་པ་བརྙན་འཕྲིན་ཁང་དང་ད་ཐེངས་ཀྱི་ལས་བཟོ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ནས་ཡོར་འདིར་དགོ་ཨ་དེ་དགོ་ད་ཚེ་ཐུང་ཞུ་རྒྱུ། དེ་ནས་ཡོར་འདིར་གི་ཡོར་ལ་མ་འོངས་པ་སྔར་ལས་དར་ཞིང་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ། སྡེ་དགེ་པར་ཁང་ཡོད། ཆོས་ཀྱི་བསྟན་པ་དར་ས་རེད། དེ་ན་ནོར་བུའི་ས་ངའི་ཕ་ཡུལ་རེད། སྡེ་དགེ་ཁྲོམ་ལ་ཡོད། ནམ་མཁའི་ཀ་བ་འདྲ་ཞིག་ལོ། མི་དམངས་ཀྱི་ཕོ་བྲང་རེད། ངའི་ཕ་ཡུལ་རེད། དེང་སང་ཡང་འགྲོ་ལོ། ཡ་ནོ་ཚེ་རིང་ལོ། དེ་ན་ནོར་བུའི་ས་ངའི་ཕ་ཡུལ་རེད། ཨ་ཤུ་སྤུན་ཆུང་དེ་སྐལ་བཟང་རྒྱལ་པོ་འཁྲུངས་ས་རེད། དེ་ན་ནོར་བུའི་ས་ངའི་ཕ་ཡུལ་རེད། ཁམས་པ་ས་ཆ་དེ་རྒྱ་ ཀ་ཀ་ནང་ལ་འོ་མ་ཀ་ཀ། དགའ་སྤྲོའི་གླིང་ག་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་ལ་ལྷག་བྱས། ཡ། ད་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 རྒྱ་ཆུ་ད་རྒྱ་ཆུ་ད། དེ་ཨ་ཅག་ཅེས་བཤད་བྱུང་མི་འདུག་ཨོ་ཡ། ད་དགོངས་པ་མ་ཚོམ། དངོས་གནས་དངོས་གནས། ད་ཀོ་ར་གི་སེམས་ཀྱི་སྐད་ཆ་ཟེར་ཡ་དེ་གོ་གི་མ་རེད་པ། རེད། ངས་ད་ལྟ་ཁ་ལག་སུ་ལི་ནང་བཞིན་གྱི་ལངས་ནས་ཞུ། དེ་ནང་བཞིན་བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སེ་ལགས་སེ། ཨ་ནི་འོ་འདི་ཚོ་ཚང་མ་པ་ཆུང་རྒྱ་བཤད་ཚར་དེ་ལ། ད་ཕལ་ཆེར་དེ་མོ་ཟིག་རེད་དེ་གི། ད་དེ་རིང་ཨ་ཆེ་ལེགས་འགྲུབ་བྱུང་སོང་ཟིག་རེད་ལ། རེད། དེ་གི་ངོ་མ་གི་ལས་མི་ཚང་མ་གོ་ད་ཨ་ཆེ་ཐད་གཏོང་ར་ཅི་ཡོད་གི་མོ། ཨོ་ལེ། ཐད་གཏོང་གི་ལྟ་མཁན་རྣམ་པ་ཨ་ཆོ་ཚང་མ་གོ་ད་དེ་སེ་རྒྱབ་སྐྱོར་ཡོད་ནོ་གི་ད་གྲོགས་པོ་ཚང་མ་ད་ངི་ཆོ་ཚང་མ་གོ་ཁྱེད་ཆོ་བཀའ་དྲིན་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ། ཨ་ཡ་ཅི་ལོང་གི་ར། བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་མི་འདུག་ཆུ་ད། ཨོ་ད་མི་འདུག་ཆུ་ད། ད་ཁྱོད་ནི་འཁྲབ་སྟོན་ཆི་འདྲ་འདྲ་ཟིག་འཁྲབ་སྟོན་ཨེ། འཁྲབ་སྟོན་ད་རུང་བཟོ་དགོས་ལེ་རེད། དགོས་རེད། ད་གོ་ཨ་གོ་ཨ། ད་ང་ད་རེས་སྤྲོ་གདོང་རྒྱག་དུས་དེ་གི་བཀྲམ་སྐབས་དེ། དེ་ས་ལེ་མོང་བ་ར། དང་པོ་ཇ་གང་འཐུང་། ཇ་རེ་འཐུང་དང་པོ། ད་ཅུ་ལེ་ལེ་དབང་འདུས་ཚོ་སྤྲོ་འཆམ་ནི་དགའ་རྒྱུ་རེད་གོ། རེད། ཡ་དབང་འདུས་ཚོ། ཨ་ཡ། ཡ། ད་ཁྱེད་ཚོ་ངེད་གཉིས་ཀྱི་ལས་ཀ་བརྩིས་དུས་པས། གྲ་སྒྲིག་ཆི་ཟེར་ཟེར་ན་ངས་གླུ་རེ་ལེན། ལགས་སེ། རེད། ད་དེ་ཐུན་མོང་མ་ཡིན་པ་ང་ཚོ་སྡེ་དགེ་ཡོད་གི་དམངས་གླུ་ཅིག་ལེན། ལགས་སེ། དེ་ནས་དབང་འདུས་ཚོ་གི་ཞབས་བྲོ་ཅིག་རྒྱབ་ར། ཐུན་མོང་མ་ཡིན་པའི་ཞབས་བྲོ། ཨོ་ད་དེ་གླིང་ཁ་གི་དེ་བཀྲ་ཤིས་པའི་ཁྱེད་ཚོ་གོ་རོ་རྟེན་འབྲེལ་ལ། ལགས་སེ། ད་རེས་གི། ལེགས་སྐྱེས་སུ་འབུལ་ལེ་ཡིན། ཨོ་སེ་དེ། ལགས་སེ། ཡ་ད་ང་ན་ཧོ་ཡ་ཁྱོད་ད་ག་ཟེར། ཨོ་ཡ། ཨོ། ང་གོ། དང་པོ་སྐད་སྦྱོང་བརྡར་གཏོང་གི་རེད་ཨོ། སྐད་སྦྱོང་བརྡར་གཏོང་། བཀྲ་ཤིས་ལུང་པའི་ཕུ་ནས་གསེར་གྱི་ཆུ་ཆེན་ཡར་ལ་ནས་བབས་སོང་། ཡ། ཡར་ལ་གསེར་གྱི་ཆུ་ཆེན་ཡར་ལ་ནས་བབས་སོང་། ཆུ་ཆེན་ཟམ་ཆེན་བཙུགས་ནས་ཞག་གཅིག་དགའ་སྟོན་ཡར་ལ་ནས་མགྲོན་པོ། ཡར་ལ་ཞག་གཅིག་དགའ་སྟོན་ཡར་ལ་ནས། ཨོ་རེད། འབོ། ངན་པ་ཅིག་འདུག་ད་ངེད་ལ་ལམ་ཆེན་རེད། ཡག་པོ་ཡག་པོ་རེད། ཡག་པོ་རེད། ད་ཡིན་ནའི་གི་ངོ་མ་ཡག་མོ་སྤྲང་པོ་ལངས་བྲིས་རེད། ད་ཡིན་ནའི་གཅེན་པོ་རང་གི་ཨ་གཅེན་པོ། གཅེན་པོ་རང་གི་ཕྱུ་པ་དེ་ད་བྱས་ན་ཡང་བྱས་དེ་ག་འཚམ་པོ་བྱུང་མ་སོང་ཨ། ཕྱུ་པ་དེ་ཕྱུ་པ་མ་གོན་ནས་ཟེར་གི་ཡོད་པས། ཕྱུ་པ་སྙིང་རྗེ་པོ་དེ་འདྲ་ཞིག་གོན་འདུག་ཨ། ཨོ་རེད་རེད། དངོས་གནས་བྱས་ན་ཨ་རོགས་བུ་མོ་ཡག་པོ་ཞིག་གོ་འདུག་ཨོ་ད་ཨ་རོགས་ངོ་བུ་མོ། ད་དངོས་གནས་བྱས་ན་དེ་ག་རེ་ཟེར་དགོས་རེད། རྒྱུ་འབྲས་དྲང་མ་སོང་ཨ། ཁྱོད་ཚོ་གི་གཞས་གཅིག་བཏང་ཅིག་ང་གཞས། ཁྱོད་ཚོ་གི་གཞས་བཏང་ནས་ངས་ཞབས་བྲོ་བརྒྱབ། ངས་གཞས་བཏང་དུས་ཙང་ནས་གཞས་དང་ཞབས་བྲོ་བརྒྱབ་གང་ག་ཏུ་བྱེད་ཀྱི་འདུག་ད་དེ་ག་རེ་ཡིན་ནམ། ཁྱོད་རང་ཨ་འདྲ་ཡིན་པའི་རྟགས་རེད་པས། དངོས་གནས་ཁྱོད་རང་གང་ག་ཤེས་ཀྱི་ཡོད་པའི་རྟགས་རེད་ད། ད་གཅིག་བྱས་ན་ང་མཁས་པ་ཡིན་པའི་རྟགས་རེད་པ། གཅིག་བྱས་ན་མི་ང་རྒྱུས་མངའ་མེད་པའི་རྟགས་རེད། ཡ་ཡ་ད་ཡིན་ད་ང་ཚོ་དངོས་གནས་གང་གོ་ལོག་གི་གཅིག་གི་བསམ་དོན་དེ་ངས་ཁ་བསྐང་ཡིན་ད། རེད་རེད་རེད། གཤམ་ནས་ངས་གཞས་ཨ་རོགས་བུ་མོ་དེ་ཡང་བསྐྱར་ཚང་མ་ལ་ཕུལ་གི་ཡིན། ཡིན་ཡང་ང་ཚོ་གི་དབང་སྒྲོན་ཚོ་མུ་མཐུད་ནས་ངའི་གཞས་དེ་ལ་ཞབས་བྲོ་བཏང་གི་ཡིན། ཁྱེད་ཁེར་མོ་གི་ལོང་ཡ་ད་ངས་མ་ཧྲ། ཨོ། ད་གླུ་གཏོང་རོགས། གླུ་ལོས་ཤོག་གླུ་ལོས་ཤོག་ཅོ་སོ་སོས་འཁྲབ་སོ་སོས་བཏང་བྱེད་ཤོག་ང་གི་གཞས་ང་གཏོང་ཞབས་བྲོ་ང་རྒྱག་གི། རེད་རེད་རེད། ཨོ་ཡ། ཁོ་རང་དྲང་པོ་ཐུག་མ་འོང་ཨ། མི་དགོས། ང་ད་ཅི་ཞིག་བརྩིས་བཏང་ནི། ཨོ་ཡ། ཨ་རོགས་བུ་མོ་མ་འགྲོ་ཁྱེད་ཀྱི་སྒོ། སེམས་མི་དུས་དང་ང་རང་ཡོང་གིན་ཡོད། ཆུང་ཆེན་བློ་སེམས་གང་གི་སོ་ལ་ཡོང་ན་ཡང་། གང་དང་གང་ལ་མི་ 等我呀。 ཡ་ཐབས་ཤེས་ད། 站住。 ཨ་རོགས་བུ་མོ་དགོང་དང་མཉམ་དུ་འགྲོ། འཛུམ་གྱིས་དུང་དང་ང་རང་ཡོང་གིན་ཡོད། གཟུགས་ཅན་མཛེས་དང་གསལ་བྱེད་རེད་ན་ཡང་། གང་ན་ང་རང་མཉམ་དུ་ཡོང་གིན་ཡོད། གང་ན་མཉམ་དུ་མཛའ་གི་གཏོང་གིན་ཡོད། ཡ་ཡ། ད་དེ་ལ་ཨ་དི་གི་དི་གི་བ་ལ་ཡང་དི་དི་སུམ་པ་ཡ་དི་ཡ་ང་ང་དྲ་དྲུག་པ་ཆེན་དང་ཆུང་ལ་འཇོག་ཐོ་ཐོ་ས་སོ་ཆུང་དུང་ཀ་རེ་སོ་པའི་དེ་མ་དེ་དྲུག་དེ་ལ་མ་མ་དེ་ལ་ཕོ་དེ་ལ་ཕོ། ཟེར་མི་འདི་དང་ང་རང་ཡོང་གིན་ཡོད། ཨོ། ཆུ་ཆེན་ལོ་སེམས་གང་གི་སོ་ཡོང་ན་ཡང་། གང་ལྟར་དགའ་མོ་མེད་ཀྱང་ཁྱེད་རང་ཡིན། དགའ་བོ་མེད་ཀྱང་བུ་མོ་ཁྱེད་རང་ལས་ཀྱང་མེད། གང་ལྟར་དགའ་བོ་མེད་ཀྱང་ཁྱེད་རང་ཡིན། ད་དེ་པ་ཤོང་རྒྱ་ཡོན་ཆང་ཞིག་རེད། དགའ་བོ་མེད་ཀྱང་བུ་མོ་ཁྱེད་རང་ལས་ཀྱང་མེད། ཨ་རོགས་བུ་མོ་ཚོ་ལ་བབ་ཏུ་བབ་ལེ་ལ་ངའི་ཚེ་སྲོག་ནང་ལ་ཞུགས་ར། ཡང་ན་ཚུར་གྱི་ཡེ་གི་དང་ལ་ངེད་གཉིས་བར་གྱི་ལས་ལ་འདོན་པའི་ཡེ་གི། ད་དེ་ཁོ་རིན་རྩ་ཞིག་ལ། ཨ་རོགས་བུ་མོ་ཚོ་ལ་བབ་ཏུ་བབ་ལེ་ལ་ངའི་ཚེ་སྲོག་ནང་ལ་ཞུགས་ར། ཡང་ན་ཚུར་གྱི་ཡེ་གི་དང་ལ་ངེད་གཉིས་བར་གྱི་ལས་ལ་འདོན་པའི་ཡེ་གི་དུང་དུང་། ཨ་རོགས་བུ་མོ་མཉམ་དུ་འགྲོ། ཚུར་གྱི་དུང་དང་ང་རང་ཡིན་ཡོད། ཆུ་ཆེན་འཛིན་དང་སོས་ཆེན་དུ་ཡིན་ན་ཡང་། གང་གང་མེད་ཀྱང་ཁྱེད་རང་ཡིན། ཡ། ད་ལེ་ཚན་དེ་གྲུབ་དུས་ཆི་རེད་ཟེར་ན་ང་ཚོ་ལ་གཅིག་ཟེར་ན་ཕན་ཚུན་བར་གྱི་བརྩེ་བ་དང་ཐག་ཉེ་པོ། ཆི་རེད་ཟེར་ན་དེ་དེ་འདྲ་གི་རྩེད་མོ་གི་འཁྲུག་ནི་ང་ཚོ་བར་ལ་ཅིག་ཆི་ཟེར་དགོས་རེད། སྔོན་མ་སེམས་ཐག་ཉེ་པོ། དེ་གྲོགས་པོ་ཡིན་ན་གྲོགས་པོ་ལ་ཆི་ཟེར་དགོས་རེད། དེ་ལ་རྒྱུས་ལོན་ཟབ་རྒྱུ་དང་ཆི་ཟེར་དགོས་རེད། གཅིག་གི་བར་ལ་གཅིག་ངོ་ཤེས་ནས་རྩེད་མོ་དེ་གི་གོ་རིམ་བརྒྱུད་ལ་ང་གི་བསམ་ན་སེམས་ཐག་དེ་ཇེ་ཉེ་ཇེ་ཉེ་འགྲོ་གི་བསམ་འདུག་ཨོ་ཡ། ཡ། ཨོ་ཡ། ད་ ཁྱོད་ཞབས་བྲོ་གཏོང་དུས་ལྷང་ལྷང་རྒྱུག་གི་རེད། ཧང་ཏུ་ཆེ་སོང་ཟེར་བྱུང་། ཨོ། ཡིན་ཏེ་ལི་མ་གི། ལགས་སེ་ལགས་སེ། ད་དེ་ཞབས་བྲོ་དེ་ལ་ཤོག་གི་སྐྲག་མའང་རྒྱག་དགོས་རོགས། ཨོ། ཙིག་མ་སུན་ནི་ལ་ཅི་རེད་མ་རེད། ཡ་ཡང་ཅི་སྲིད་ཤོག་ད་རེས་འོ་ཕྱག་ཟ་དགོས་ད། ཨ་ཡོ། འདི་ལན་པའི་འོ་ཁ་ན་འདི་ལན་པའི་ལ་ཁ་ཚོབ་དྲ། ཨིར་ཁ་ལེ། ཨོ་ཡ། ཨིར་ཤ་ཆུང་ཆུང་མ་རི་ཁར་བཙལ་ནས། ཅག་གོ་ཐོ། ཨོ་འདི་ཨ་མདའ་ཡིན་འདྲ་ནི། དོ་རི་བས། ང་འདི་ཤ་རྒྱག་ཨ་མདའ་ཡིན་འདྲ། ཨོ་ཡ། ད་ནང་ད་མི་འདུག་ཨ། ཨོ་ད་བྱས་ན་ང་ཚོ་ད་ལྟ་བར་དུ་ཁྲོ་ཐུང་བྱང་བུ་དེ་ག་འདྲས་བེད་སྤྱོད་བྱས་མེད་ཅིག་ཡང་མགོ་ནས་ཅིག་དྲན་གསོ་བྱས་ན། ལགས་སེ། ཨོ། ཡ་དེ་རིང་ཁྱོད་གཉིས་ནས་ད། ཁྱོད་གཉིས་ཁྲོ་ཐུང་བྱང་བུ་ག་འདྲས་བྱས་པ། ཀི་ཧི། ཀི་ཧི་རེད་པས། རེད། ཁུ་ཆོས་ངུ་གཉིས་ད་ཁྱོད་ཚང་མ་མྱི་ཁུར་རང་རང་ཀི་ཧི་ད་ད་ངུ་ཉ་ང་། བསྟན་འཛིན་ལྷ་མོ་ཨ་ན་ཅི་དྲི་བྱང་གི་ལེ། མ་བུ་ཅི་ཅི་དྲི་ཡེ་ཟི་ལེ་ཨ་ཟེ། ཀི་ཧི་ཧི་རེད་ཨ་ཟེ་ཨ་ཟེ་ཟེ། ཁུ་གཉིས་ཡ་བྱས་ན། ཀི་ཧུ་ཧུ་ཟེར་རྒྱུ་ནོ། ཀི་ཧི་ཧི་ཟེར། འདི་ག་ཉ་ང་ཅི་ག་འདོན་གི་ཟེར། ཀི་ཧི་ཧི་མ་རེད། ཀི་ཧི་ཧི་ཟེར། རེད་ཨ་ན་ཡི་གེ་ཅིག་གྲོང་བསྟན་ན་ངས་ས་འདས་མེད། འདས་ཉིན་ལ་རེད་མིན་གི་སོང་ཞིག་ངས་ཅི་འདས་མེད། ཁོ་གཉིས་དེ་ང་རྣ་བ་སྐོར་བྱས་མ་བྱུང་། ཁྱོད་གཉིས་དེ་ནས་ཕངས་སོང་ཟེར་ལ་དེ་ནས། འདས་ང་གྲོང་ད་ཕངས་སོང་ཟེར། ད་རེད་རེད་ཅི་འདས་བཟོ་གི་ཤེས་སམ། དགེ་རྒན་ད་ཡང་རེ་ཞིག་ནས་ང་ཉ་རིག་དེ་བྲིས་སོང་ནི། དབང་ཆེ་ཟེར་གི། དེ་ཁྱོད་གཉིས་རེད་མོ། ཁྱོད་གཉིས་དེ་ཅི་ཡིན་དེ་གོ། རེད་ང་གཉིས་ང་ཡིན་དེ། དབང་ཆེ། ཁྱོད་གཉིས་ཅི་རེད་གོ་སྡེ་དགེ་སྤྲང་མོ་ཤི་དེ་ཟེར་གི་ལེ་རེད། མ་རེད། རེད་ང་སྡེ་དགེ་སྤྲང་མོ་དགའ་ཟེར་ནས་ཨ་རང་ང་མེད་ལ་སོང་ངས་ཁ་བརྡ་ཟེར་ར་མེད་ལ་དེ་དང་ཨ་རང་མེད་ལ། ཁོ་རེ་ང་སྡེ་དགེ་དྲང་མོ་དགའ་ཟེར་ནི། དེ་ཅི་ཟེར་རྫོགས་གོ་གཏམ་འདྲ་ནོ་གི་ང་ལས་དགའ་གི་དགའ་གི། ང་དངོས་གནས་སྣང་བ་བྱས་མ་བྱུང་། མ་རེད་མ་རེད། དངོས་གནས་དཔེ་སྐྱིད་པོ་ཞིག་འདུག་བ། ངས་དེ་གོ་ས་འདི་ནི་འདྲ་ཡི་དོ་རེད་ར། དེ་ངས་ཡང་ཁ་བརྡ་ཉན་མེད་ཕ་རྒྱུགས་སོང་ནས་རྒན་ལགས་ཀྱི། ཁོ་གི་བ་གཅིག་ལངས་བསྡད་དང་ངས་ལྷ་མོ། ང་སྡེ་བའི་སྡེ་དགེ་དྲང་མོ་དགའ་ཟེར་དང་ངོ་ཚུར་ར་ཁོ་རེ་ཨོ་ཡིན་མ་བསྟན་ད་བཟང་ང་སྡེ་དགེ་དྲང་མོ་དགའ་ཟེར་དང་ངོ་ཧ་ར་ཁོ་རེ་ཡང་ལྷ་མོ་ང་སྡེ་དགེ་དྲང་མོ་དགའ་ཟེར་དང་ད་བཟང་གཅིག་ཉན་ནི་ཨེ་སྐད་ཆ་འདི་ངས་ད་ལྟ་གོ་མྱོང་ཟེར་པས་ཟེར་མྱོང་ཤེས་ཐལ་ཡ། ཤེས་ཐལ་ཤེས་ཐལ། ད་བཟང་ངས་ཤེས་སོང་། ད་ནི་ངས་ཤེས་བྱུང་ཡ་མ། ད་ཡང་ཁྱོད་ལ་རྒྱ་མ་ཅི་ཡ་ཟི་ལེ་ཉི་ཧོ་ར་ག་གི་ད་ནི་ཨོ་ཆེ་ཡ་ཡོང་སི་ཨོ་ཆེ། ང་ནི་དངོས་གནས་ད་ལྟ་བར་དུ་དེ་ཁྲོ་ཐུང་བྱང་བུ་དེ་བརྩིས་པ་ན་རྐང་གཅིག་ཧ་གོ་མ་བྱུང་། རེད། ཁྱེད་ཚོས་ཅི་ཟེར་གི་གི། ཁོ་ཚོས་བརྩི་དུས་ལས་ཁོ་ཚོས་ཀི་ཁི་ཁི་ཧ་གོ་ཨོ་འདི་རེད། ངེད་ཚོ་འདི་རེད། ང་ཚོ་འདི་རེད། འདི་ལེན་གི་དེ་མོ་ཁོ་རེད། དེ་རྣ་བ་སྐོར་རྐང་གཅིག་མ་བྱུང་། འདི་ངས་མ་ཤེས། ཨོ་རྣ་བ་སྐོར་མ་བྱུང་། བ་འདྲེ་ཚོ་ད་བ་མ་ཤེས། འོན་ཆེ། འོན་ད་དགེ་དཔང་གི་དམ་དམ་མི་ཆུམ་ཙི་ན་སྐད་ད། ང་ད་ངོ་མ་ཧྲ་མ་ཐུ་ད་བ་ད་གོ་ཅི། ཨོ་ལེ་ཅི་ནི། ད་ང་ཚ་ར་ཡོང་། དགེ་དཔང་གི་དམ་ཙི་ན། མ་ཤེས། ཡ་ཡ་ཡ་ཅང་གི་ཟིན་ཡ་ཡ་ཡ་ཅང་གི། ད་ང་སོང་ཁྲིམས་དུ་གོ་ནི་མ་རེད། ཅི་ཟེར་ངེད་གཉིས་འདི་རེད་འགའ། འདི་རེད། འདི་རེད། ངས་འདི་རེད་ཡིན་ནོ་ངེད་གཉིས་ཀྲུང་དེ་ལ་ངས་ཁོ་གཉིས་ལ་མདའ་ཡོང་གི་བརྙན་ལེན་དགོས་འདུག་ཟེར། དྲན་གཏད་ཀྱི་ཡག་དགོས་འདུག་ཟེར། འདི་འདྲ་ཟེར་ཁོ་གཉིས་ཀྱི་ཀྲུང་བརྙན་ལེན་འདི། ཐ་ལ་ཁྱོད་ཀྱི་ཁྱེད་དེ་ལ་ཁྱོད་ཀྱི་ཁོ་སོ་སོ་མ་ལ་བཤད་དགོས་དེ་ལ་ང་ཚ་རེད། ཁོ་ཅི་ཟེར་བ་རེད་ཅི་ཟེར་ཨ་ཤི་ང་གོ་སྐབས་མ་ས་རག་མ་ཐི། འདི་ཅི་ཟེར་རེད་ཟེར། འོན་ཀྱང་ཨ་མ་ངེད་གཉིས་སྟོང་པོ་མདའ་ཡང་ཅི་བཟོ་གི་འདུག་དེ་ནི་ཁོ་ཚོ་ཚང་མ་བཟོ་ལེ་ཡིན་ཨ་ཟེར། ད་ངས་རེད་མི་གི་སོང་ཞིག་བཟོ་ལེ་མེད་ཟེར་ལེ་ད། རྒན་ལགས་ཀྱི་མང་ཆེ་བ་དྲན་གཏད་ཀྱི་ཚོགས་གི་ཟེར་ཁ་བཤད་ཟིན་མདའ་ཡང་། ཁོ་ལ་ཕ་ན་གཙང་བྱེད་རོགས་ཁྱེད་འགྲོ་ཟི་སང་གི་ཡོང་ཟིན་གི་ལ། ང་དེ་འདྲ་བྱས་ཚར་སོང་། དེ་ག་ཚོད་ལས་ཚར་སོང་ལག་པ་དེ་ག་ཚོད་ལས་ཚར་ན་ཁོ་མ་བྱེད་མ་བྱེད། ང་ལམ་སང་མ་བཞག་ལག་པ། ང་འདི་མོ་ཟིག་སྲིད་ད་གི་དེ་གི་ང་ཞིག་གི་སྲིད་མ་ཉན་སྲིད་མ་ཉན་སྲིད། ད་ཚང་མ་ཁེ་སོང་མ་ངེད་གཉིས་མ་མེད་ལེ་ས་ར། མེད་གི། རེད། ཁྱེད་གཉིས་ངོ་མ་ཐོག་སྲིད་དེ། རེད་ཤག་ཡ་ཁ་ཡ་ངོ་ཀྲང་ཐོག་བཀྲ་ཤིས་བདེ་ལེགས་ཡ་ཁྱེད་གཉིས་ངོ་མ། ད་ག་ཆེད་དུ་མཉམ་དུ་ཅིག་ཡིན་ད། བཀྲ་ཤིས་བདེ་ལེགས། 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 ང་ཚོ་མཉམ་དུ་ དགའ་སྤྲོའི་གླིང་ག་གཏོང་། མི་གྱོང་པོ་འདྲ་ཅིག་ཡིན་ན་རྟ་མགྲིན་ནོར་བུ་འདྲ་ཅིག་དགོས་རེད། ཨོ་ཡ། དགེ་རྒན་སྤང་རྒན་ལགས་འདྲ་ཚོ་ཅིག་མི་ཤེས། དགེ་སྤང་རྒན་ལགས་འདི་འདྲ་ཅིག་ཡིན་ན་ཨ་ཅག་དབང་འདུས་ཚོ་ལ་རེད། ཡ་ཨ་ནི་གཡུ་ག་གེ་ཕོར་པའི་ནང་ལ་འོ་ཇ་བཏུང་ཙག་བྱས་མེད་འགྲོ་ཕལ་ཆེར། གཅིག་ནས་རྫིག་པོ་ཆགས་ཡ། རེད། གཉིས་ནས་སྐྲ་རིང་པོ་ཆགས་ཡ། གསུམ་ནས། གཟུགས་སྐྱེ་གོ་གི། བཞི་པ་དེ་གཟུགས་པོ་དེ། འདི་ཅི་མ་ཡུར་བ། རྒྱབ་ལོགས་ནས་སྐད་སྙན་པོ་ཆགས་ཡ། འོ་འདི། ཨོ་ཡ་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 ཕལ་ཆེར་ཡེ་ག་ག་ཕལ་ཆེར། ཕལ་ཆེར་མ་རེད་ད། བརྒྱ་ཆ་100། ད་ཡག་པོ་སོང་། བརྒྱ་ཆ་100། ཨོ་ཡ། ཨོ་ཡང་དེ་ཏེས་སྐྱིད་སོང་། ཨོ་ནེ། ཅོ་ཏོ་ཏེ་ཏེ་ཏེ། ད་དེ་ནང་གཏོང་ནི་ཞིབ་གཏོང་ནི་ཀླད་པ་ད་ཞེ་དྲག་གཏོང་ཡག་མི་འདུག་དངོས་གནས་གཏོང་ཡག་མི་འདུག་ད་དེ་ན་སྐྲ་མ་གྱི་ཉན་དེ་འདྲ་ཡིན་ནི་དངོས་གནས་སྐྲ་རིང་པོ་ཞིག་ཆགས། འདི་ང་ཁྱེར་འོང་ན། ཁུ་སོང་། གཡུ་ག་ག་གཡུ་ག་ག་གཡུ་ག་ག་ག་ཡི། ག་ཡི་ལྷ་ས་རེད། ཨོ་ལྷ་ས་རེད། གཡུ་ག་ག་སི། རི་མོ། ཕལ་ཆེར་ཁོ་ཚོ་གི་རི་མོ་དེ་ཕལ་ཆེར་གནའ་གི་རི་མོ་ཡིན་ས་རེད། ད་མ་ཡོད་ཙམ་པ་རེད། ཡ་ད་འདྲ་པོ་ཡིན་ད་ཙམ་པ། ཙམ་པ་ཞིག་ས། དགའ་སྤྲོའི་གླིང་ག་སྐབས་བཞི་པ་ལ་བོད་ལྗོངས་གཡུ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་ལ་ལྷག་བྱས། ད་ས་དུ་ད་དུང་ཡ་མང་དྲགས་ཅེ་འདི་ལ་སྐྲ་ཆགས་འདུག་མཐོང་རྒྱ་འོ་སེ་དེ་དེ། སྐྲ་རིང་པོ་ཆགས་འདུག་ད་ས་ཁི་སི་ངོ་ཤེས་འགྲོ་གི་འདུག་སྐྲ་མི་འདུག་བ། རེད་བ། ཨོ་ཡ་ཁ་ཤས་ནོ་དུ་འདྲ་ཉི་མ་ཁ་ཤས་ན་སྐྲ་འདུག་དེ་དེ་དེ། ཐོག་མ་བཀྲ་ཤིས་བདེ་ལེགས། ཨོ་ཡ། ཡ་ང་ཚོ་ནོར་བུ་ལགས། ད་ང་ཚོ་དགའ་སྤྲོའི་གླིང་ག་སྐབས་བཞི་པ་གི་དེ་ནས་མགོ་བཀྲ་ཤིས་ཤིང་མཇུག་བདེ་ལེགས་པའི་སྒོ་ནས་མཇུག་རྫོགས་པ་རེད། དེ་གོ་རིམ་ཁྲོད་ནས་ང་ཚོ་སྐར་མ་གསོག་པའི་གི་གོ་རིམ་དེ་འདྲ་ཞིག་ཡོད་པ་རེད། དེ་གང་རེད་ཟེར་ན། ད་ང་ཚོ་གི་ལག་རྩལ་སྦྱོང་རྒྱུ་དང་། དེ་ནས་རྩེད་མོ་རྩེ་རྒྱུ་དང་། དེ་མ་ཡིན་པ་ཨེ་མོ་སེ་དང་། དེ་ནས་གླིང་གི་ཇོ་རུ་དང་གླིང་གི་ཁྲོ་ཐུང་གཞོན་པ་ལ་སོགས་པ་བརྒྱུད་ནས། དེ་ནས་གླིང་གི་ཀ་ཆེན་ཟེར་དེ་འདྲ་གི་མཚན་སྙན་ཞིག་ཡོད་པ་རེད། ད་ལྟའི་གང་ལ་ཐོབ་ཡོད་རེད་ཟེར་ན། དེ་ནས་རྒན་དཔལ་ཆེན་དབང་རྒྱལ་ཚོགས་པ་ལ་ཐོབ་སོང་། དགའ་བསུ་གནང་རོགས། ཐུགས་རྗེ་ཆེ། ད་ཞབས་བྲོ་རྒྱག་གི་ཐོག་ཐིམ་དེ། མ་རྒྱག་རུང་རྒྱག་རེད་ཡ། ད་མ། ག་ལེ་རྒྱག་ཕུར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 ་ཚུལ་ལེ་མི་སུ་ཁུམ་ཕན་ལེ་འགྲོ། རྒན་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། དེ་རེད། དེ་ངོ་མ་སྤྲང་མོ་རེད་ཚར་ད་ར་དེ་མཛེས་ས་དེ། ཡ་ད་ཆང་ཡ་ཆང་ཆང་ཆང་ནོ་ལེ་ཡོང་མ་ནི་ཀྲོང་ཆང་། པ་ར་བཏགས་ཚར་ལེ་ང་། ཨོ་ད་ཆང་གི་ལེ་རེད་ཡ། ད་ངས་ཡིན་ད་བྲོ་གཏོང་རྒྱུ་གླུ་ལེན་རྒྱུ་གི་མ་གཏོགས་ཡིན་པ་ག་ན་ང་ཁྱི་ཤེས་ད་ད། ཡ་ད་དེ་ག་བཤད་ན། ཁྱོད་རང་འབྲས་དཀར་བཤད་ཤེས། ཨོ་རེད་རེད་རེད། རེད་བ། འབྲས་དཀར་བཤད་རེད། འབྲས་དཀར་བཤད་ཤེས་རེད་ཅོ། རེད་ཡང་། འབྲས་དཀར་བསམ་པ་དོན་གྲུབ་ཟེར་ད་མ་སོང་ས་ཡང་གཅིག་ཀྱང་མེད། མ་བསྡད་ས་ཡང་གཅིག་ཀྱང་མེད་ཟེར་རེད་ར། རེད། ད་རེས་ངེད་ཀྱི་གླིང་ཁ་འདིར་ཐོན་དུས་ང་འབྲས་དཀར་བསམ་པ་དོན་གྲུབ་ཀྱི་རེད་ར། ད་རེས། ངས་རྟེན་འབྲེལ་མ་རྒྱག་གཅིག་རྟེན་འབྲེལ་མ་འགྲིག་མ་ཤེས་གཅིག་ཀྱང་མེད་ཟེར། ཨོ་ལེ་ད་རྟེན་འབྲེལ་འགྲིག་དགོས་རེད་ད། ད་རྟེན་འབྲེལ་འགྲིག་ཅིག་ལས་ཉི་ཤི། ད་ང་ཨ་ཇོ་འབྲས་དཀར་དཀར་པོ་ལ་ང་ད་ནང་ཡོང་པ་ག་ནས་ཡོང་། ད་ནང་ཡོང་པ་ཤ་ནས་ཡོང་། ད་ཤ་རྡོ་རྗེ་སེམས་དཔའི་མདུན་ནས་ཡོང་། དུར་སྒོང་འགྲོ་བ་ག་ལ་འགྲོ། དུར་སྒོང་འགྲོ་བ་ནུབ་ལ་འགྲོ། ནུབ་སྣང་བ་མཐའ་ཡས་མདུན་ལ་འགྲོ། ད་ང་ཨ་ཇོ་འབྲས་དཀར་དཀར་པོ་ལ་ཤེས་པ་ལན་གསུམ་རྒྱོབ་ཤོག་ཟེར། སྐོར་བསྟོད་པ་ལན་གསུམ་སྐྱོབ་ཤོག་ཟེར། ད་ཁ་འབབ་ཆུ་བོ་རྣམ་བཞི་མགོ་ཁོག་ལ་ནི་གངས་དཀར་ཏི་སེ་དཀར་ལ་གཟི་མདངས་ལྡན། ད་ངོ་མཚར་ལོ་རྒྱུས་ལྡན་པའི་གནས་མཆོག་དེ་ནི། ཡ། གཡུ་འབྲུག་སྟེང་གི་སྡེ་དགེ་རེད། ལགས་སོ། བཀྲ་ཤིས་བདེ་ལེགས། ད་ཆོག་རེད་སོང་སྡེ་དགེ། ཡ། ད་རེད་དེ། རེད་དེ། རེད་དེ་ལས། ཁྱོད་ཀྱིས་ཀྱིས་ནས་བརྗེད་མི་འགྲོ་ཟེར་འགྲོ། ད་འགྲིག་འགྲིག་མ་རེད་མ་རེད་མ་རེད། ད་མཚམས་ག་རེ་ཟེར་དགོས་རེད། འབྲས་དཀར་ཐུང་ཐུང་བཤད་ནས་འགྲིག་འདུག་རེད། ལགས་སེ། མང་པོ་བཤད་ནས་སང་ཉིན་ནམ་ལངས་འགྲོ་རེད་ད། ཨོ་རེད་རེད། རེད་རེད་རེད། རྟེན་འབྲེལ་རྟེན་འབྲེལ་ཟེར་ཡ་ཏིག་ཙམ་ཡོད་ན་འགྲིག་གི་རེད་བ། རྟེན་འབྲེལ་འགྲིག་ཚར་ལེ་ད། ལགས་སེ། ཨོ་ཡ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་འདུག་གླིང་གའི་སྐར་ཆེན། ཝ་གི་ཨོ་སྐར་ཆེན་དངོས་གནས་རེད་ཤག་གོ་ལོག་བལྟས་བྱས་ད་མི་འགྲོ་སོང་། ཨོ་དབང་གྲགས་ཚོ་གི་དེ་རིང་སྐར་ཆེན་གྱི་ཤེས་ཡོད་ས་རེད་བ། རེད། ཡིད་ཀྱི་ཐུགས་ལ་སྐར་མ་ཡོད། ཨོ་ཡ། ངས་ཁྱིམ་ཤེས་བྱས་དེ་བྱུང་། ཁོང་ཚོས་འོ་དེ་བལྟས་བྱས་ད་མི་འགྲོ་སོང་། ད་རྟེན་འབྲེལ་མ་འདི་གང་ཡང་མེད་ཟེར་གི་གཟུགས་པོ་ཧྲིལ་པོ་སྐར་མ་རེད་འདུག་གི་ཐུགས་རེད། ཨོ་ལེ། ཨོ་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། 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 ང་ཚོ་ལས་དང་བསོད་ནམས་ཅིག་གི་དབང་གིས་ཟེར་གི་རེད་བ། རེད། མདོ་དབུས་ཁམས་གསུམ་ནས་ཕེབས་པའི་གྲོགས་པོ་གྲོགས་མོ་འདི་འདྲའི་མང་པོ་ཅིག་གནས་མཆོག་སྡེ་དགེ་ལ་འཛོམས་ནས་དགའ་སྤྲོའི་གླིང་ག་སྐབས་བཞི་པ་ནང་ཞུགས་ཐུབ་ཀྱི་དེ་ངོ་མ་སེམས་པ་དཔེ་མ་སྲིད་པ་དགའ་པོ་བྱུང་། ཨ་ནི་ད་ངོ་མ་ཉི་མ་གཅིག་གི་ནང་ང་ཚོས་ས་ག་ཤེད་ག་ཡོད་ས་ལ་འགྲོ། ཨ་ནི་སྡེ་དགེ་གི་རིག་གནས་ལོ་རྒྱུས་ཡུལ་སྲོལ་གོམས་གཤིས་ལ་སོགས་པ་ལ་ཅི་ནས་གང་ནུས་གི་ད་རྒྱུས་ལོན་དང་སློབ་སྦྱོང་བཟོ་རྒྱུ་གི་གོ་སྐབས་རག་བྱུང་ང་། རག་སོང་། ད་ངོ་མ་ཅན་གི་དཔེ་མ་སྲིད་པ་དགའ་པོ་བྱུང་། དེ་མ་ཚད་དེ་ལས་ཀྱང་ང་ཚོ་ལ་སེམས་འགུལ་ཐེབས་པ་འདྲ་ཅིག་ནི་སྡེ་དགེ་གི་ལ་དང་ལུང་པ་གང་ན་འགྲོ་ན་ཡང་ཁོ་ཚོའི་གི་ཡུལ་མི་སྤུན་ཟླ་ཚོས་དགའ་བའི་འཛུམ། འཇམ་པའི་ཚིག་དེ་འདྲ་བཟོ་བསུ་མ་བྱས་འོང་དུས་ངོ་མ་སོང་ཨེ། ང་ཚོའི་ལེ་ཚན་དེ་ལ་ངོ་མ་བ་གི་སྤྲང་བོ་ལྟ་སྲིད་བསམ་གི་ད། དེ་ཡག་ཅིག་ཨ་ཐན་ལྟ་གི་ད་ཨ་སོགས་སེམས་ཤུགས་འདྲ་སྤྲད་འོང་དུ། རེད། ད་རེས་མྱོང་བ་ཅག་གི་ནང་ཁྱོད་བག་ཆགས་ཟ་ཤེས་དེ་ཅི་རེད། ད་ནང་ཀ་འགྱོ་དགོས་ནི་རེད། འགྱོ་དགོས་གི་ན་ཡང་དགའ་རྒྱུ་ར་ཡོང་གི་ར་ཡང་ཆི་ཟེར་དགོས་ནི་རེད། རེད་རེད་རེད། ད་ནང་ཀ་ཕྱིར་སོང་ན་ཞི་མོ་རིག་ཐུབ་ཀ། ཨོ་ལེ། ཡང་དགའ་གི་ཡང་བུད་སོང་ན་ད་ཨ་ཆི་འདི་ཡང་ད་འཇིགས་ཟོག་སོང་ཟིག་མོ། ཨོ་ལེ། ད་ཞི་མོ་ཟིག་ཡོང་ན་ནང་ཤི་ཤོར་སོང་ངས་སྒྲོལ་མ། ཨོ་སྒྲོལ་མ་བུ་མོ་སྒྲོལ་མ། ཨ་མ་སྙིང་མ་རྗེ་ན། ཕ་མ་གཉིས་ཀ་ཟ་རྒྱུ་ར་ད་ཁྱེར་ཡོང་ད། ཨོ་ཡ། ཕ་མ་གཉིས་ངུ་ཚོ་ག་བུ་ཚང་མ་གོ་གང་གི་ཞིག་བཏང་ངས། ཨོ་ཡ། ངི་ཞི་མོ་གི་ར་དེ་ཡོད་ལ་མོ། ངས་ངོ་མ་གི་དེ་རི་ཟ་ཤ་ཅི་ནས་ཡོད་ནས་ཁུ་ཆོ་རེ་གོང་ནས་ཚུར་ར་ཡོང་ངས་ཤ་ཅི་ནས་ངུ་སོ་བཞག་བཏང་ཡོད། ཨ་མ་གི་ཟ་རྒྱུ་མ་འདོད་ལོ། ཨ་མ་རེ་མ་ཁྱོད་ཕ་བུ་ཐུང་གི་ཧོ་ཟེར་གི་འདུག་ན་ད་ཞ་ཡི་ཆོ་ངོ་མ་སྙིང་མ་རྗེ། ངས་སྒྲོལ་མ་ད་རྗེ་ཀི་ཟོ་ཀི་མ་ཧ་ཆི། ཨོ་ལེ་ཨོ་ལེ། སྙིང་རྗེ། ཁྱེད། ངས་ཁྱོད་ཡིན། ཁྱོད་དེ་འདྲ་བྱས་ནས་ཡོང་མ་སོང་ངས་ཁྱོད་ལ་མ་དུ་ཤེས། ཤ་ཟ། ཨ་ཡ། དེ་འདྲ་རེད་ཤག་ད་ད་ནི། ད། ང་། ད་མ་གི་ཡ། ད་ཁྱོད་རང་ནས་དེ་ད། ང་ཉི་མ་བཅུ་གྲངས་ནང་ནས། ད་སེམས་དགའ་བཟོ་དགོས་ན་བརྗེད་དཀའ་བ་གི་ཉིན་མོ། སྨན་ཤོད་འགྲོ་སྒང་དེ་ཉིན་མོ་རེད། རེད། དེ་ཉིན་མོ་ང་དགའ་མོ་སྤྲང་མོ་རེད་དེ་ཁྱེད་རེ་རྫོ་རྗེས་ལ་དེ་ན་སོང་ས་རེད། ད་དགའ་མོ་སྤྲང་མོ་རེད་དེ་ཡ་ཚང་མ་ཧ་གོ་རེད་དེ་ཡིན་ན་ཨ་ན་ཨ་ཙི་ཙི་ལེ་ཚན་རྗེས་མ་གི་ཉི་མ་ཁ་ཤས་དེ་ལ་ད་རུང་སྨན་ཤོད་ས་ཆ་དེ་དྲན་འདུག་མིག་ནང་མིག་སེར་ཙམ་དེ་ན་ཤང་དུ་རོ། ཨོ་ད་ཁྱོད་ཞིབ་ར་ཤ་ཞེན་ད་རེད། རང་ཕམ་སོང་། ད་རེད་ཁྱོད་ཞིབ་ར་ཤ། རེད་འདུག་ཤོ་བྱས་དངོས་གནས་འགྲོ་ཡ་རམ་བྱུང་བ། འོ་རེད་ཤག་ང་དངོས་གནས་བྱས་ན་ད་དགོང་དག་དེ་ལ་དེ་བྱས་ཡིན་ད། ང་རང་ད་སེམས་ནང་ལ་ང་སང་ཉིན་སྨན་ཤོད་ལ་ད་ཡིན་ད་མིན་ད་འགྲོ་དགོས་ཡོད་དེ་ཡིན་པ་ཐུག་ཤོག་ཟེར་སེམས་ནང་ལོགས་ལ་ག་རེ་ཟེར་དགོས་རེད། སྨོན་ལམ་རྒྱབ། དེ་སྨོན་ལམ་རྒྱབ་བྱས། ཁོ་ག་མེ་ལོང་དེ་བྱས་རྒྱབ་ཡོད། ཨ་ང་ཚོ་དེ་བྱས་དུས། ཕམ་སོང་ད། ཨོ། སྐྱིད་པོ་བྱས་ཐབས་སོང་བ་ཅོ་ར། ཐབས་སོང་ང་། ང་གཉིས། ད་དེ་ཡག་པོ་བྱུང་སོང་། ང་དེ་ཉིན་དངོས་གནས་སྐྱིད་པོ་བྱུང་སོང་། དེ་ཡིན་དུས། ད། ཟླ་བཟང་རྒྱ་མཚོ་དང་། བསྟན་འཛིན་ལྷ་མོ་གཉིས་ག་འདྲ་བྱུང་སོང་། ཁྱོད་གཉིས། ད་ངས་ད་ང་ཅོ་རི་འབྲུག་ར། ཅོ་རི་འབྲུག་ར། ཅོ་རི་འབྲུག་ར་ཨང་། རེད། མ་ངས་ད་ཟིག་གི་བཤད་མེད་ད། ཁྱེད་ཀྱིས་བཤད་ཡ། བསྟན་འཛིན་ལྷ་མོ་ལ་གོ་སྐབས་སྤྲད་ཚར་དེ་ཡ། ད་ཐེངས་དགའ་སྤྲོ་གླིང་ག་སྐབས་བཞི་བའི་ནང་གི་ད་ཅིག་ས་ཆ་ཆ་གི་ནང་གི་ངར་གི་ཙི་གི་བརྗེད་མི་ཐུབ་རྒྱུ་ཅོ་རི་འབྲུག་ར་རེད། རེད། རྒྱུ་མཚན་ད་ངར་ཀ་ཆུང་དུས་ཟིག་གི་འབྲོག་ས་ནས་ལག་ཆགས་ཟིག་རེད། རེད། ད་གི་ཅོ་རི་འབྲོག་ར་སོང་དུས་ཅིག་ཆི་ཟེར་དགོས་ནི་རེད། ད་ཐུ་ར་ཟིག་གི་འདྲ་མིན་ཟིག་གི་ལེ། ད་ཁོང་གིས་ཤེས་ཡོང་ལེ་འགི་ཡ་འགི་ཧོ་ཧོ་ཡིན། ད་གི་ད་ནི་ང་ཆ་དོན་དག་མང་ཟིག་དགེ་རྒན་དཔལ་མགོན་ཡོང་ཐ་རེད། ད་གི་ག་རེད་ད་གི་སྒྲོལ་མ་སྒྲོལ་མ། མ་རེད། རྒན་དཔལ་མགོན་ཡོང་ཐ་རེད། ཨོ་རེད། ད་རེད། རྒན་དཔལ་མགོན་ཡོང་བཏང་ནོ་ད་གི་ཅིག་ཡུལ་དྲན་བཏང་ནི་མིན་ན་ཅོ། ཕ་ཡུལ་དྲན་བཏང་ནི་མིན་ག་ཟིག་དྲན་བཞག་ད། ཟིག་དྲན་བཞག་ཟིག་དྲན། ཁག་མེད་ཡ། ད་རེད་ད་ཁོ། རེད། ཐེངས་དང་པོ་གླིང་ག་གཏོང་ས་བ་ར། དེ་ཟིན་ནས། ཁྱོད་ནི་ཨ་ནི་གི་གེ་སར་སྒྲུང་བརྩམས་ནི་རེད། རེད། དེ་ནས་ཡོང་དེ་ད་དེ་ནས་དོ་སོག་དེ་ནི་ར། ཨོ་ཨོ་སོག་དེ་ནི་ར། སོག་དེ་དེ་སོང་ད་ནི་ར། ཞོན་ད་ཞོན་འགྲོ་ར་ངོ་མ་ཉི་མ་འདི་ཆོས་སོང་ས་ཆ་ར་ཐེངས་མང་པོ་སོང་ཟིག་མོ། ན་སེ། དེ་ར་ངོ་མ་བརྗེད་ཀྱི་མེད་གི། ད་ང་ཆུང་དུས་གི་དེ་རོང་བ་ས་ཆ་ནས་ལོག་ཆགས་ད་ད་ཚང་ངོ་མ་སྡེ་དགེ་འདི་ས་ཐང་ཡོང་གི་ཆེ་ཉང་གི་སོག་ར་ད་ད་ད་ང་ངོ་མ་ཐེངས་དང་པོ་རེད། ལ་སེ་ལ་སེ་ལ་སེ། གི་ད་དེ་རེད། ད་ཡོང་། ད་ཡོང་ལ། ང་འདྲ་བྱས་ན་ད་ཡུལ་ལུང་ལྷ་མཚོ། དེར་ཟེར་ན་ད་ང་རུ་ལ་བཟོ་དུས་ད་ལྷ་ས་ཤོར་རྒྱུ་ཅུ་ཉན་དེ་ཚོ་ཕ་དེ་རེད་ལ། རེད། ངོ་མ་ཁམས་པ་སྡེ་དགེ་དེ་ངོ་མ་ད་ང་རུ་ཕ་ཡུལ་སྡེ་དགེ་ཤུལ་ལས་བརྙན་གཅིག་ལན་གཅིག་ཉན་ན་གྲོང་སང་གཉིས་ཡོད། དེ་ཁ་སང་གོང་ཀ་ད་འདི་དུ་དུས་ནས་ཁམས་པ་བརྙན་འཕྲིན་ཁང་གི་ད་ཕུ་ན་ལས་ཡུལ་ལུང་ལྷ་མཚོ་ལས་བརྙན་ལེན་ཟེར་ལ། རེད་རེད་རེད། ཡང་གྲོང་ལས་ཡོད་གྲོང་ལས། ན་ཨ་ཉེ་ཅིང་ཁོ་ན་ཡ་ཤ་པ་ལ་ཡ་ད་ས། ཁོང་རང་ཁོང་གི་སེམས་ཅན་ལ། རེད། ད་ཅི་སེ་མགོ་ནས་ཆ་ཚང་ཅིག་ཨོ་ཆ་ཚང་ཅིག་ཡོང་ལ་བཤད་ཡོད་ལེ་རེད། དེ་ང་སེམས་པ་གྲང་སྤྲོ་ཞིག་དེ་ནས་ཡུལ་ལུང་ལྷ་མཚོ་ཉི་མ་གཅིག་བརྙན་ལེན་ད་དེ་ཚོ་ཉི་མ་སྔོན་མ་འདྲ་ཡིན་ན་ཐེངས་མ་གཉིས་གསུམ་གྱི་རིང་མོ་གྲང་མོ་འགྲོ་མྱོང་མེད། དེ་ཉི་མ་གཅིག་དེ་ལ་འདུག་ས་དེ་ཡུལ་ལུང་ལྷ་མཚོ་གི་ཡུལ་ལྗོངས་དེ་ཚོ་དུ་ད་ཚང་མ་ཅི་ཟེར་རེད། ཁྱོད་ཡུལ་ལྷུང་ས་ས་མ་གི་ད། ཡུལ་ངོ་མ་ལྷུང་གི་ངོ་མ། དེ་ནས་ང་བརྙན་གཅིག་ལེན་གྱི་ཉེ་དེ་གྲང་དགའ། ལ་སེ་ལ་སེ་ལ་སེ། གྲོགས་པོ་ཁྱོད། ངའི་གྲོགས་པོ། ད་ངའི་ངོས་ནས་ཆ་བཞག་ན་ད། ཉི་མ་དང་པོ་གི་གེ་སར་གྱི་གནམ་གྲུ་བབས་སྟངས་རེད་བ། རེད། དེ་ནས་སླེབས་ནས་ད་དེ་རིང་གི་གླིང་ག་བཏང་ས་དེ་བར་དུ་ཉི་མ་ཚང་མ་ལོག་ད་བརྗེད་མ་སྲིད་ཡ། ད་ག་རེ་ཟེར་རེད། སེམས་ནང་ལོགས་ལ་བག་ཆགས་དཔེ་ཡག་པོ་བྱུང་། དངོས་གནས་བྱུང་། ལགས་སེ། ཨ་ནི་དེའི་ནང་ལོགས་ནས་ད་ང་རའི་ངོས་ནས་ད་བག་ཆགས་ཟབ་ཤོས་ཤིག་བཤད་ཞུ་ཟེར་ན་ད་100%། ང་ཚོའི་གི་ལེ་ཚན་གྱི་ཚོགས་པས་གི་དངོས་གནས་ཐད་གཏོང་བྱས་པའི་བརྒྱུད་རིམ་ནང་ལོགས་ལ་ང་ལ་སྐྱེས་སྐར་ཟེར་དུས་ཙམ་པ་ལ། ཁྱེད་སྐྱེས་སྐར་ལ་རྟེན་འབྲེལ་ཞུ། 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 ཡོ་ཕེབས་ཤོག་སྐྱེས་སྐར་བཀྲ་ཤིས་བདེ་ལེགས། སྐྱེས་སྐར་ལ་རྟེན་འབྲེལ་ཞུ། ཨོ་ཐུགས་རྗེ་ཆེ། མི་ཚེའི་ནང་ལོགས་ལ་བརྗེད་མ་ཐུབ་ཡ་ཅིག་ཨོ་ད་དེ་ཉིན་ངས་ང་སླེབས་ཡོད་མ་རེད་བ། ཆེན་པོ་དངོས་གནས་ཧོར། དེ་ཉིན་མེད་བྱུང་མེད་སྐྱེས་སྐར་བཏང་དུས་ང་སྐད་བཏང་ཤོག་ཨ། ཡིན་གཅིག་ཡིན་ད། ང་གཉིས་ཡང་ཐད་གཏོང་བྱེད་ཨ། ཡ་ཡ་མཉམ་དུ་ཡིན་ད། སྐྱེས་སྐར་དེ་འདྲ་སི་བཏང་རྩིས་བྱས་ཏེ་དངོས་གནས་ང་རའི་སེམས་ནང་ལ་ཆ་བཞག་ན་ཅིག་ཆེས་བརྗེད་དཀའ་བའི་གི་ཉིན་མོ་ཅིག་བརྗེད་དཀའ་བའི་དགོང་མོ་ཅིག་བརྗེད་དཀའ་བའི་སྐྱེས་སྐར་ཅིག་ལགས་སེ། དེ་འདྲ་ཅིག་ཆ་བཞག་བྱས་ཙང་ཡང་མུ་མཐུད་ནས་ང་ཚོའི་གི་དངོས་གནས་ལེ་ཚན་གྱི་ཚོགས་པ་ཆ་ཚང་ལོགས་ལ་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ང་ཚོའི་གི་གྲོགས་པོ་གྲོགས་མོ་རྒན་ལགས་ད་དུང་གཅུང་པོ་གཅུང་མོ་རེད་བ། ད་ཡོང་ལགས། གཅེན་མོ་གཅེན་པོ་ཚང་མ་ལོགས་ལ་ཡིན་ན་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན། སྙིང་ཐག་པ་ནས་ཐུགས་རྗེ་གནང་། ཚང་མ་ལོགས་སྐུ་ལས་ཁག་སོང་། རེད། ཐུགས་རྗེ་ཆེ། ངོ་མ་རེད། ད་དགའ་སྤྲོ་གླིང་ག་དེ་བཏོན་ནས་རང་གི་སྐྱེས་སྐར་ཅིག་ལོ་གཅིག་གི་ཡར་མར་དེ་གི་དངོས་གནས་གོ་སྐབས་དེ་ལ་བརྟེན་ཐུབ་ད་དེ་བརྗེད་དཀའ་བ་རེད་བ། དངོས་གནས་རེད། ང་རང་ཡིན་ན་གཞུག་མའི་དེ་འདྲའི་སྐྱེས་སྐར་ཅིག་ལ་ ཏག་ཏག་ཁྱེད་ དགའ་སྤྲོ་གླིང་ག་ཅིག་ཡོང་གི་ཡོང་གི་ཡིན། ཚེས་གྲངས་ད་འདི་ནས་བལྟས་རྗེས་ལ། འོ་ད་ལེ་ཚན་དེ་ཏུང་ཀྲུའུ་ཅིག་འདུག་ཨེ། ལྔ་པ་དེ་དུས་བར་དུ་ནོ་ཕ་འོང་ར། རེད། ངོ་མ་ཅན་གི་ད་ང་ཚོའི་སྡེ་དགེ་ལ་སྔོན་མ་ད་ལོ་རྒྱུས་ཡུན་རིང་ལྡན་པའི་ས་ཆ་ཟེར་རྒྱུ་མིན་གི་ད་དེ་ཚོ་མང་པོ་ཅིག་ལ་བརྩིས་ཏེ་རེད། རེད་ཤག་ད་རིང་འདྲ་ཅིག་ནི་གསར་པ་འདྲ་ཅིག་ནི་ང་ཚོའི་ཁམས་པའི་རིག་གནས་བཤམས་སྟོན་གླིང་ཟེར་རྒྱུ་དེ་རེད། ཨོ་ད་འདི་དཔེ་མི་སྲིད་སྐྱིད་པོ། ད་ངོ་མ་ཅན་གི་དཔེ་མ་སྲིད་པ་ཡག་པོ་ལས་རེད་ཤག་རེད། ཁོ་ཚོ་གི་ལོ་4ལ་ལས་ཡོད་རེད་ཟེར། ཨོ། ད་དེ་ནང་ཡག་ཤོས་ཅིག་འདྲ་ཅིག་ནི་ང་ཚོའི་གི་དམངས་ཁྲོད་གི་སྲོལ་རྒྱུན་རིག་གནས་དེ་ཚོ་ལ་ད་རྒྱུས་ལོན་བྱེད་ཆོག་པ་མ་ཚད་དངོས་སུ་རང་གི་ལག་ལེན་བྱེད་ཆོག་ས་མང་པོ་ཅིག་ག་ལ། རེད་ཤག་ད་རྗེས་མ་འདྲ་ཅིག་ནི་ངས་བསམ་ན་ངོ་མ་རང་གི་སྤུ་གུ་དང་བཟའ་ཟླ་དང་ཁྱིམ་མི་ཚང་མ་ཁྲིད་ནས་ཁྱིམ་ཚང་ནི་དཔེ་མ་སྲིད་པ་སྐྱིད་པོ་ཡོད་ས་རེད། རེད་རེད་རེད། བུ་མོ་ཚོ་ང་རང་བུ་མོ་ཡིན་རུང་བུ་མོ་ཟེར་བ་ར། བུ་མོ་ཚོ་ཁོ་ཚོ་ལ་དེ་ཚོ་ངོ་མ་ལྟད་མོ་རྩེད་ཤོག་དེ་ལྷོ་ཤོག་ཤོག་ཅིག་དཔེ་ཡོད་མེད་ཟེར་བ། དགོང་དག་ཆུའི་ཁར་བསྡད་དེ་ནས་ལ་ཡང་ད་ཁོང་འདི་འདྲས་བསྡད་ནས་ལ་ཡང་སྐྱིད་པོ་ཞེ་པོ་འདུག་པས། སྤྱི་གཅིག་ཉན། ཨོ་ཤེས་སི། ད་ཁམས་པ་རིག་གནས་ཀྱི་ལྟེ་གནས་ཟེར་ས་སྡེ་དགེ་ལ་དེ་གི་མ་ཚད་ལས་ད་རང་ཁམས་པ་རིག་གནས་ཀྱི་བཤམས་སྟོན་གླིང་། ཨོ་ཡ། ད་ན་རིག་གནས་ཚང་མ་ལ་རྒྱུས་ལོན་ཟེར་ས་གོ་སྒྲིག་ཟེར་དགོས་རེད་ར། ངོ་མ། རྗེས་མ་ཁ་དོག་ད་ན་བཙལ་འོང་ནས་ཁོ། ད་ན་འགྲོ། ཨོ་ཡ། ཨོ་དེ་ནས་ཟ་དེ་ནས་འཐུང་། ཨོ་ཡ། དེ་ནས་དེ་ན་རིག་གནས་དེ་གི་རྒྱུས་ལོན་བྱས་རྩེད་མོ་རྩེ། ཨོ་འདྲ་རེད་ཤག་ལགས་སེ་ལགས་སེ་ལགས་སེ། ངོ་མ་ཅན་གི་ད་ང་ཚོའི་དགའ་སྤྲོའི་གླིང་ཁ་འདྲ་ཞིག་ནི་ད་ལོ་སྐབས་བཞི་པ་དེ་གནས་མཆོག་སྡེ་དགེ་ནས་ཕར་ལས་རེད། རེད། ད་ལྟ་དུས་དང་དཀར་གསལ་ཟླ་བ་དགུང་ནས་ཤར་སོང་། བཀྲ་ཤིས་རྟེན་འབྲེལ་འདི་ནས་འགྲིག་སོང་རེད་བ། ལགས་སེ་ལགས་སེ། ངོ་མ་ཅན་གི་ང་ཚོས་ཀྱང་ད་བཀྲ་ཤིས་པའི་མཚན་མོ་འདི་ལ་གོ་སྐབས་འདི་དང་བསྟུན་ནས་སྐབས་དང་པོ། སྐབས་གཉིས་པ། སྐབས་གསུམ་པ། ད་ལྟ་སྐབས་བཞི་པ་རེད། ཨ་ནི་དུས་དང་རྣམ་པ་ཀུན་ལ་ང་ཚོ་ལ་ཐུགས་ཁུར་གནང་མཁན་གི་ད་གྲོགས་པོ་གྲོགས་མོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ་ད་ལས་སྒྲུབ་མི་སྣ་ཚང་མ་ཐུགས་རྗེ་ཆེ། ཨ་ནི་ལེ་ཚན་འདི་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་མཁན་གྱི་གཟིགས་མཁན་གྲོགས་པོ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ཁྱོད་ཚོའི་གི་ཐུགས་ཁུར་དང་རྒྱབ་སྐྱོར་མེད་ན་ང་ཚོའི་ལེ་ཚན་འདི་ལ་ཡང་ངོ་མ་སྙིང་པོ་ཡོད་མ་རེད། དེ་བས་ད་མུ་མཐུད་ནས་ང་ཚོའི་དགའ་སྤྲོའི་གླིང་ཁ་ལ་ཐུགས་ཁུར་དང་རྒྱབ་སྐྱོར་མང་ཙམ་གནང་རོགས་གྱིས། ཁྱེད་ཚོ་ཡོད་པས་ང་ཚོ་ཡང་གོང་ནས་གོང་དུ་ཡར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན་ལ། ང་ཚོ་ལ་ཡང་ཡིད་ཆེས་ཡོད། ཨ་ནི་ང་ཚོ་ཚང་མ་དགའ་སྤྲོའི་གླིང་ཁ་སྐབས་ལྔ་པའི་ནང་མཇལ་ཡོང་རེད་བ། དགའ་སྤྲོའི་གླིང་ཁ་སྐབས་བཞི་པ། ང་ཚོ་མཉམ་དུ་གླིང་ཁ་གཏོང་། གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། ཨ་སྔོན་གྱི་དབྱིངས་སུ་དབྱིངས་སུ། ཕེབས་ཤོག་ལགས། སྤྲིན་དཀར་ཚོགས་གཉིད་དུ་གཉིད་དུ་ཚུད། གཉིད་དུ་ཚུད། སྒེའུ་ཁུང་གི་ཕྱི་རུ་ཕྱི་རུ། ཕྱི་རུ། ཟང་ཟིང་གི་འུར་སྒྲ་འུར་སྒྲ་ཁེངས། འུར་སྒྲ་ཁེངས། ད་ཐོན་འགྲོ་ནས་འགྲོ། སེམས་ཁམས་གུ་ཡངས་ས་ཅིག་ལ་འགྲོ། ཡ་ཕེབས་ཤོག་གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། སྤང་ལྗོངས་སྔོན་མོའི་སྟེང་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཤང་ཤང་རྒྱུག་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། སྒོ་རའི་ནང་གི་བྱིའུ་ཆུང་བྱིའུ་ཆུང་། བྱིའུ་ཆུང་། ཚ་བས་སྨྱོ་ནས་གླུ་ཡང་མི་ལེན། གློག་ཀླད་ཀྱི་མདུན་དུ་མདུན་དུ། ང་ནི་ལས་ཀ་ཚར་རྒྱུ་ཚར་རྒྱུ་མེད། ད་ཐོན་ནས་འགྲོ། སེམས་ཁམས་གུ་ཡངས་ས་ཅིག་ལ་འགྲོ། གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། སྤང་ལྗོངས་སྔོན་མོའི་སྟེང་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཤང་ཤང་རྒྱུག་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཡོང་ད། ཡ། གླིང་ཁ་གཏོང་བར་འགྲོ། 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 ཤང་ཤང་རྒྱུག་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། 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 གླིང་ཁ་གཏོང་第八进第一场3、2、1。 第二场第一进，咔。 第二场五进二次。 第二场第六进。 3、2、1。 3、2、1，3、2、一二三，一二三。